མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་ལྷན་རྒྱས་རྣམ་པ་ཚོ་བདེ་མོ། ང་སང་ཉན་པོ་ཡིན། ད་ཐེངས་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་ནག་པོ་སྐལ་བཟང་ལགས་ཀྱིས་བརྩམས་ནོ་གི་གླུ་འབུམ་མི་དགོས་ཀྱི་ལེའུ་29བ། བཙན་པོའི་གཉའ་ལ་བཞག་པ་ན་ལྟད་མོ་རྒྱ་ནག་ཡུལ་ནས་བསྟན་ཞེས་པ་དེ་ཡིན། ཁྱེད་ཅག་གི་ཐུགས་འདུན་དང་འཚམ་པར་སྨོན། ལེའུ་29བ། བཙན་པོའི་གཉའ་ལ་བཞག་པ་ན་ལྟད་མོ་རྒྱ་ནག་ཡུལ་ནས་བསྟན། མངོན་པར་གསལ་བའི་ལྷ་ཁང་ནི་རྒྱལ་བ་མི་ཕམ་པའི་སྤྲུལ་བ་སྟེ་ཆང་ལང་གོ་ཤའི་གདན་ས་ཡིན་པས་ན། ཧ་ཤང་ཐོང་ཧུའེ་མངོན་པར་གསལ་བའི་ལྷ་ཁང་དུ་བསྡད་ཡོད་པ་དང་། ཆང་ལང་གོ་ཤའི་ཚོགས་ལ་དྲག་རྩལ་ངོམ་སྟེ་རི་བོ་རྩེ་ལྔའི་གྲྭ་བ་རྣམས་ལ་བཙན་ཚུགས་ཀྱིས་འདོན་ཆོག་ཙམ་ལས་དགྲ་འདུལ་དྲག་རྩལ་སྦྱོང་དུ་གཞུག་བཞིན་ཡོད། འཇའ་དཔལ་གཞོན་ནུའི་གནས་རི་བྱིན་རླབས་ཅན་དེ་ནི་དངོས་གནས་གཡུལ་ངོ་དམག་སྒར་ཞིག་ལས་ལྟ་རྒྱུ་མི་འདུག། གྲྭ་བ་མདའ་གྲི་མདུང་གསུམ་ཐོགས་མཁན་དག་གིས་ཁ་ནས་གསོད་གསོད་གསོད་དང་གཏུབ་གཏུབ་གཏུབ་ཟེར་བཞིན་མཆིས། ཆང་ལང་གོ་ཤའི་དང་གྲྭ་བ་བསམ་ཤེས་སྐོར་ཞིག་གིས་འདི་ལྟར་བྱ་མི་རུང་སྙམ་ན་ཡང་། ཧ་ཤང་ཐོང་ཧུའེ་གདུག་རྩུབ་ལ་འཇིགས་ཏེ་དགུན་གྱི་ཁུ་བྱུག་ཇི་བཞིན་ཁ་རོག་གེ་བསྡད་ཡོད། ཧ་ཤང་ཐོང་ཧུའེ་ཨ་རྙེ་རོ་རྐྱེན་ལེན་པའི་ཆེད་དུ་དངོས་ལབ་རྣམ་བཞི་མངགས་ཏེ་གླུ་འབུམ་བཙལ་དུ་སོང་བ་དང་། ཁོ་རང་ཉིད་ཀྱིས་དྲག་རྩལ་གྱི་མན་ངག་གི་དཔེ་ཆ་ཞིག་ཁྱེར་ཡོང་ནས་མངོན་པར་གསལ་བའི་ལྷ་ཁང་གི་ལྟག་རྒྱབ་ན་ཡོད་པའི་ལྷས་ར་ཆུང་ཆུང་ཞིག་ཏུ་མཚམས་ལ་བསྡད་དེ་ངན་སྔགས་དེ་སྒྲུབ་འགོ་བརྩམས་པ་རེད། ཁོས་ངན་སྔགས་ཀྱི་དྲག་རྩལ་སྒྲུབ་པ་ནི་དངོས་གནས་གདུག་རྩུབ་དང་ཞེ་རིས་ཡོད་པ་ཞིག་རེད། ཁོས་མིའི་བུ་རོགས་བདུན་དང་སྦྲུལ་ཁྲ་མགོ་ལེབ་བདུན་བཙལ་ཏེ་ཆང་རྫ་ཞིག་ཏུ་སྦངས་པ་དང་། ཚ་ཐབ་ངོས་བདེའི་སྟེང་དུ་ཞལ་བདེ་སྔོན་པོ་ཤིན་ཏུ་གཙང་ཞིང་ལེབ་ཆུང་གྲི་རྩེ་འདྲ་བ་ལྷེ་བོ་ལྔ་བླུགས་པ་དང་། དེ་ནས་ཚ་ཐབ་ཀྱི་ནང་ལ་མེ་བསྒོམས་ཏེ་ཞལ་བདེ་མངར་དུ་བཅུག་ཅིང་མར་ཁུ་ཟངས་སྐྱོགས་གང་བསྐོལ། དེ་ནས་ཁོས་རང་གི་སྤུན་ཆུང་ཤམ་པ་སྤུ་གྲི་ལ་ཁོ་རང་གི་མི་ལྤགས་དེ་གཉའ་ཀོང་ནས་ཕྱིར་འཇུག་འགོ་བརྩམས། ཧ་ཤང་ཐོང་ཧུའེ་སྤྱིར་དམར་རྒྱན་ལ་བུད་དེ་རང་གི་ནུ་བོ་ཤམ་པ་སྤུ་གྲི་ལ་ལག་པ་མྱུར་དུ་བཅུག། ལུས་དྲོད་ཉམས་ཞན་གྲུབ་རྟགས་མི་ཐོན་པ་མ་ཟད་ངའི་སྲོག་ལ་ཡང་ཉེན་ཁ་འབྱུང་སྲིད། ཁྱོད་ཀྱིས་རེམ་ཞེས་བཤད། ཤམ་པ་སྤུ་གྲིས་ངོ་མ་བྱ་རྒྱུ་ཡིན་ནམ། ཚ་ན་ང་ལ་ལེ་བདའ་མ་བྱེད་ཟེར་བ་དང་། ཧ་ཤང་ཐོང་ཧུའེ་གཉའ་ཀོང་སྐྱེས་ནས་སྐྲ་གྲིས་མི་ལྤགས་མཐོ་ཙམ་ཞིག་བྱས་རྗེས་དེའི་ནང་ལ་མར་ཁུ་ཁོལ་མ་བླུགས་ཏེ་སྐྱ་ཕྱི་བརྒྱབ་བྱུང་། ཤམ་པ་སྤུ་གྲི་ནི་མྱི་ལྤགས་ཕྱི་བར་དངོས་གནས་ལག་བྱང་ལ་སོང་ཞིང་ལག་མྱུར་ཅན་ཟིག་རེད། ཁོས་མར་ཁུ་ལྡུག་ཞོར་དང་མགོ་ལྤགས་ནས་སྐྱ་ཕྱི་བརྒྱབ་སྟེ། ཅང་མ་འགོར་བར་ཧ་ཤང་ཐོང་ཧུའེ་མི་ལྤགས་ནི་རྒྱབ་གོས་བྱས་པ་ཇི་བཞིན་ཐང་ལ་གཡུགས་པ་ན། ཧ་ཤང་ཐོང་ཧུའེ་ནི་དངོས་གནས་དམྱལ་ཁམས་18ཀྱི་སྟེང་ནས་ཐོན་པ་ཇི་བཞིན་སོ་ཁྲ་བརྩིགས་ཚེ་དང་མིག་ཟུང་ཁྲ་དཔའ་ལེར། ལུས་ངོས་ཐམས་ཅད་ན་ཁྲག་དམར་ཙ་ར་ར་བྱེད་བཞིན་ཡར་ལངས་ཏེ་ཞལ་བདེའི་སྟེང་དུ་འགྲེ་ལོག་བརྒྱབ། ཤམ་པ་སྤུ་གྲིས་ཧ་ཤང་ཐོང་ཧུའེ་ལ་གྲོགས་བྱས་ཏེ་ཞལ་བདེ་སྔོན་མོ་དེ་དག་ཧ་ཤང་ཐོང་ཧུའེ་ལུས་ཡོངས་ལ་སྦྱར་བ་དང་། ཧ་ཤང་ཐོང་ཧུའེ་ནི་སྔོན་ལ་མི་ཡུལ་ལ་ཡོང་བའི་བདུད་ཀྱི་ཕོ་ཉ་ཞིག་ལོས་ཡིན་སྙམ་པ་ཞིག་རེད། ཤམ་པ་སྤུ་གྲིས་ཆང་རྫ་དེ་ལས་སྦྲུལ་ཁྲ་མགོ་ལེབ་ཅིག་བླངས་ཏེ་ཧ་ཤང་ཐོང་ཧུའེ་ཁ་ནང་དུ་བཞག་པ་དང་། ཧ་ཤང་ཐོང་ཧུའེ་སྦྲུལ་མགོ་ནས་སྐྱབ་སྐྱབ་སྐྱབ་བསྡད་ནས་བསད་བྱུང་། དེ་ནས་བུ་རོགས་ཤིག་བླངས་ནས་ཧ་ཤང་ཐོང་ཧུའེ་ཁ་ནང་དུ་བཞག་པ་ན། ཧ་ཤང་ཐོང་ཧུའེ་ན་ཟུག་དང་བཅས་བུ་རོགས་དེ་སྐྱབ་སྐྱབ་སྐྱབ་བསད་བྱུང་། ཤམ་པ་སྤུ་གྲིས་ཐབ་ཁུང་ནང་དུ་བུད་ཤིང་དུམ་བུ་གཉིས་བསྒོམས་རྗེས་ཕྱི་རོལ་ཡུལ་ལ་སོང་། ཧ་ཤང་ཐོང་ཧུའེ་ལུས་སྟེང་གི་ཁྲག་དལ་གྱིས་བསལ་བྱུང་། ཁོས་བྱམས་པ་གློ་ཉ་གི་ཚུལ་དུ་ཉལ་ཏེ་རྩ་རླུང་བསྒོམས་ནས་ལུས་སྟེང་གི་ཁྲག་དལ་གྱིས་འཁོར་སྐྱོད་བྱུང་དུ་བཅུག། ཉི་མ་བདུན་འགོར་རྗེས་ཧ་ཤང་ཐོང་ཧུའེ་ལུས་སྟེང་གི་ན་ཟུག་རིམ་གྱིས་ཞི་བ་དང་། སྦྲུལ་ཤ་དང་བུ་རོགས་ཀྱང་བསད་ཚར་བ་དང་མཉམ་དུ་ཁ་བརྡ་ཡང་བྱེད་ཐུབ་པར་གྱུར། ཕར་ངོ་ཡོད་ན་ཚུར་ཡོང་ཡང་ཡོད་ཟེར་བ་བདེན་བཞིན་འདུག། ཧ་ཤང་ཐོང་ཧུའེ་ལུས་སྟེང་ལ་ཞལ་བདེ་སྔོན་པོ་ཉ་ཁྲབ་བཞིན་དུ་ཁྲག་འགྱུར་ལ་སོང་བས་ལུས་ལ་གོ་ཁྲབ་གྱོན་པ་ཇི་བཞིན་མཚོན་གྱིས་བསྣུན་ན་མེ་སྟག་ཙམ་མཆེད་པ་ལས་གནོད་འཚེ་ཅི་ཡང་གཏོང་མི་ཐུབ་པ་ཞིག་ཏུ་གྱུར་འདུག། དེས་མི་ཚད་སྦྲུལ་ཤ་ར་བུ་རོགས་རློན་ཟ་བྱས་པ་ཡིན་པས་ལུས་སྟོབས་ནི་སྔར་ལས་ཇེ་དར་དང་ཇེ་རྒྱས་སུ་གྱུར་ཏོ། ཡིན་ན་ཡང་ཧ་ཤང་ཐོང་ཧུའེ་ད་དུང་ཁྱུང་ཆེན་སྡེར་འཛིན་གྱི་དྲག་རྩལ་སྦྱོང་སྟེ་ཉི་མ་བདུན་བདུན་49ལ་མཚམས་ལ་འདུག་པའི་དམ་བཅས། དང་ཐོག་གི་ཉི་མ་བདུན་ལ་ཤམ་པ་སྤུ་གྲི་གཡོ་སྐོལ་བྱས་པ་དང་། ཉི་མ་བདུན་གྱི་འཕྲོ་ནས་ཤམ་པ་སྤུ་གྲི་ཡང་ནང་ལ་ཡོང་དུ་མི་འཇུག་པར་མ་ཟད། ཕྱི་སྐད་ནང་ལ་ཁྱེར་མི་ཆོག་པ་དང་ནང་སྐད་ཕྱི་ལ་ཁྱེར་མི་ཆོག་པ་བཅས་བཀའ་བསྒོས། གླུ་འབུམ་སོགས་རྒྱ་ནག་རི་བོ་རྩེ་ལྔ་སླེབས་དུས་ཕྱེད་ལྔ་ཡིན་པས་ཚ་གདུག་ཤིན་ཏུ་ཆེ་ན་ཡང་། རི་བོ་རྩེ་ལྔ་ནི་ཧ་ཅང་བསིལ་བས་མི་ལ་ཁམས་དྭངས་པའི་ཚོར་སྣང་ཞིག་སྟེར་བ་རེད། ཡིན་ན་ཡང་ཁོ་ཚོ་སླེབས་འཕྱི་བའི་རྐྱེན་གྱིས་མཚན་མོ་དེར་རི་འདབས་ཀྱི་གྲོང་རྡལ་ཞིག་ཏུ་ཞག་སྡོད་མི་བྱེད་ཀ་མེད་བྱུང་། ཁོ་ཚོ་མགྲོན་ཁང་དུ་བསྡད་དེ་ཟས་ཟ་མ་འབྲིང་ཚད་ཅིག་ཟོས་ཏེ་ངལ་གསོ་བྱས། ཁོ་གསུམ་པོ་མགྲོན་ཁང་གི་མལ་ཁྲིའི་སྟེང་དུ་བུད་པ་ན། ལུས་ཐང་ཆད་དྲགས་པའི་རྐྱེན་གྱིས་དཀའ་ཐུབ་གཙོ་བོ་ནི་སྔ་མོ་ནས་རྨི་ལམ་གྱི་ཞིང་ཁམས་སུ་བསྐྱོད་དེ་སྔུར་བ་དུ་རུ་རུ་འཐེན་བཞིན་པ་དང་། མཚམས་ལན་རེ་སྐྱོད་མི་ཆོག་པའི་གཉིད་གཏམ་འཆད་འགོ་བརྩམས་བྱུང་། དེ་ནས་ཅང་མ་འགོར་བར་ན་ཐེན་ཆང་ཡང་གཉིད་དུ་ཡུར་སོང་། ཀླུ་འབུམ་གྱིས་སྐྱིལ་ཀྲུང་བྱས་ཏེ་རྩ་རླུང་སྒོམ་འགོ་བརྩམས། ཁོས་ཐོག་མར་འོག་རླུང་དང་སྟོད་རླུང་ལྟེ་མཚམས་ལ་བསྡུས་ཤིང་། ཕྱི་རོལ་སྣོད་བཅུད་ཀྱི་འཇིག་རྟེན་དང་ཆབས་ཅིག་ཏུ་འདྲེས་པ་ལྟ་བུའི་ཚོར་སྣང་ཞིག་སྐྱེས་པ་དང་མཉམ་དུ། རླུང་གི་གོང་བུ་དེ་རྩ་དབུ་མ་དང་རྩ་རོ་མ། རྩ་རྐྱང་མ་བཅས་ལ་བརྟེན་ནས་ལུས་ཡོངས་སུ་བཀྲམ་པ་ན། ལུས་སེམས་གཉིས་ཀར་བདེ་བ་སྨྲ་མི་ཤེས་པ་ཞིག་སྐྱེས་བྱུང་། དེ་ནས་ཁོས་རླུང་ཐམས་ཅད་སླར་ཡང་ལྟེ་བར་བསྡུས་ཏེ་ལུས་ཡོངས་ལ་ཡང་ཡང་བཀྲམ་པ་རེད། ནམ་གུང་ཙམ་ལ་སླེབས་སྐབས་རལ་གྲི་སྐར་མ་མེ་ལྡན་གྱིས་རང་ཤུགས་སུ་སང་སྒྲ་ཞིག་སྒྲོག་པ་དང་། གྲི་ཤུབས་ལས་གྲི་སོར་དོ་འགྱུར་བྱུང་། ཀླུ་འབུམ་གྱིས་མིག་གིས་སྣ་ལ་གཏད་ཅིང་སྣ་ཡིས་སེམས་ལ་གཏད་དེ་མུ་མཐུད་དུ་རླུང་སྒོམ་བཞིན་བསྡད། དེ་ནས་སུ་ཡིན་མི་ཤེས་པ་ཞིག་གིས་ཤོག་བུའི་དྲ་མ་འཛུམ་གྱིས་དྲས་ཏེ་སྨྱུག་མའི་སྦུ་གུ་ཞིག་བཏང་བ་དང་། སྦུ་གུ་དེ་ལས་དུག་རླངས་སྔོ་ལྗང་ལྗང་བྱེད་སྐབས། ཀླུ་འབུམ་གྱིས་རལ་གྲི་སྐར་མ་མེ་བདུན་ལག་ལ་བླངས་ཏེ། གྲི་ཤུབས་དང་བཅས་པའི་སྨྱུག་མའི་སྦུ་ག་ལ་གཏད་དེ་རྩག་རྒྱག་ཅིག་བྱས་པ་དང་། མི་ཞིག་ཨག་སྐད་ཆ་ལས་གན་རྐྱལ་དུ་འགྱེལ་བྱུང་། དེ་ནས་ཅང་མ་འགོར་བ་ན་མགྲོན་ཁང་གི་ལྷས་ར་ཐམས་ཅད་དཔལ་འབར་གྱི་མེ་འོད་ཀྱིས་གསལ་ལྷང་ངེར་ཉིན་དཀར་ལྟ་བུ་ཞིག་བྱས། ལྷས་རའི་ཁོག་སྨད་ནས་མི་གཉིས་ཀྱིས་ཧབ་ཆ་ཨུ་ཀ་དགོད་འདྲ་ཞིག་བརྒྱབ་བྱུང་། ཀླུ་འབུམ་གྱིས་སྔར་བཞིན་དུ་སྐྱིལ་ཀྲུང་དང་བཅས་མིག་གིས་སྣ་དང་སྣ་ཡིས་སེམས་ལ་གཏད་དེ་རྩ་རླུང་སྒོམ་བཞིན་བསྡད། མི་རྣམས་ཀྱིས་ཀླུ་འབུམ་ཟེར་ན་དཔའ་ཡོད་གི་ཡོད་རབས་བཤད་མོད། དོ་དགོང་ངེད་ཕུ་ནུ་ལྟ་བུའི་མགྲོན་པོ་གལ་ཆེན་སླེབས་ན་ཡང་ད་དུང་སྒོར་ཟུར་མི་ཡོང་བའི་རྒྱུ་མཚན་ཅི་ཡིན་ཞེས་ཧབ་ཆ་དང་བཅས། དཔའ་མེད་ན་དཔའ་རྟགས་མ་ངོམ། རྩལ་མེད་ན་རལ་གྲི་མ་འཛིན་ཟེར་བ་མ་ཐོས་སམ་ཞེས་ཟེར་བ་ནི་ཕོ་སྐྱེས་ཤིག་གི་སྐད་རེད། དེ་ནས་ཕོ་སྐྱེས་གཞན་ཞིག་གིས། ཀླུ་འབུམ་ལགས། སྦྲུལ་སྦྲུལ་ཁུང་ནང་དུ་འཛུལ་བ་ཇི་བཞིན་ཁ་རོག་གེ་བསྡད་ནས་སྐྲག་མཁན་གཅིག་ཀྱང་ཡོད་མི་སྲིད། མ་ཎི་པདྨས་བདུན་གྱི་དུས་ཡུན་ནང་དུ་སྒོར་མི་འབུད་ན་ངེད་ཅག་གི་ཁང་བ་འདིར་མེ་གཏོང་རྒྱུ་ཡིན་ཞེས་སྐད་བརྒྱབ་ནས་བཤད། མགྲོན་ཁང་གི་བདག་པོ་ནི་སྐྲག་སྟེ་ལྷས་ལ་ཡང་འབུད་མི་ཐུབ་པར་ཡོད་པ་བལྟས་ན། མི་དེ་དག་ནི་སེམས་ཅན་ཐམས་ཅད་སྐྲག་པའི་དགྲ་ནག་ཁྱུ་གཅིག་ཡིན་པ་ཤེས་ཐུབ། སྐབས་དེར་དཀའ་ཐུབ་རྩི་བོ་དང་ཐེན་ཆང་ཡང་ཡར་ལངས་ཏེ་སྐ་རགས་བཅིངས་ཅིང་། མིག་གིས་དྲ་མའི་ཐེམ་ཁུང་ནས་ཕྱི་རོལ་ལ་ལྟ་བ་དང་། རྣ་ཡིས་ཀླུ་འབུམ་གྱི་ཅི་ཟེར་ལ་ཉན་འདུག་ཕྱི་རོལ་ནས་མ་ཎི་པདྨས་གཅིག་མ་ཎི་པདྨས་གཉིས་ཟེར་བ་ན། དཀའ་ཐུབ་རྩི་བོས་ཞེ་སྡང་དང་བཅས། སྲིད་པ་རྒད་པོས་ཁྭ་ཏ་ཁང་ཁར་བབས་ན་གསོད་དང་། དགྲ་ཁྱིམ་ལ་རྒྱུག་ན་སོད་ཟེར་བ་ཡིན་པས། ཉ་དགོང་ནས་འདི་ལྟར་སྡོད་སྲོལ་ཞིག་གང་ན་ཡོད། ཅེས་ལག་ལ་གྲི་གུག་ལྟག་ཆས་ཤིག་བཟུང་སྟེ་སྒོ་ཁྲོག་སེ་ཕྱེ་བ་དང་ལྷས་ལ་རྒྱུག་ཐེན་ཆང་གིས་སྐྱིལ་ཀྲུང་བྱས་ནས་གྲག་འགུལ་ཅི་ཡང་མེད་པར་བསྡད་ཡོད་པའི་ཀླུ་འབུམ་ལ་ལྟ་ཙམ་བྱས་པ་དང་། ལག་རྟེན་ལ་ཁེན་ནས་དཀའ་ཐུབ་རྩི་བོའི་རྗེས་འབྲངས་ཏེ་ལྷས་རའི་ནང་ལ། ལྷས་རའི་ཁོག་སྨད་ན་ཧབ་ཆ་དེ་རེད། འདི་བདག་གིས་དྲས་ན་ཇོ་རྐང་ཏོ་ཞིག་ཀྱང་ཡོད་འདུག་ཅེས་བཤད། དཀའ་ཐུབ་རྩི་བོས་གྲི་རྩེ་ས་ལ་དྲུད་དེ་ལྷས་དཀྱིལ་ལ་སོང་སྟེ། སྐེ་རུས་སྐྱི་རྒྱུ་ཆོ། ཁ་ནང་ལ་ས་བརྫང་རྒྱུ་ཆོ། བུ་ངར་ན་གདོང་ལ་ཁེར་འབུད་གྱིས། ཁ་དཔའ་མ་དཔའ་མེད། ཅེས་སྐད་ཅོར་བརྒྱབ། ང་ནི་བྲག་རྩེ་མཁན་པོ་ཧ་ཤང་ཐོང་ཧའི་དངོས་སློབ་མི་དགེ་སྤྱན་གཅིག་ཡིན། ཞེས་དམིགས་ཡུལ་ལས་མེད་པའི་ཕོ་སྐྱེས་ཤིག་གིས་གམ་ལོགས་ན་ཡོད་པའི་ཕོ་སྐྱེས་གཟུགས་བྱད་ཤིན་ཏུ་དྲང་བ་ཞིག་ལ་བསྟན་ནས། འདི་ནི་ངའི་དགེ་སྤུན་ཐོད་པ་སྒོང་བ་ཡིན། དེ་མིན་ཐམས་ཅད་ངེད་གཉིས་ཀྱི་དངོས་སློབ་ཡིན་ཟེར་བ་དང་། ལག་ལ་བེ་ཅོན་འདོམ་ཕྱེད་ཙམ་ཞིག་བཟུང་ནས་དཀའ་ཐུབ་རྩི་བོའི་མདུན་ཐད་ལ་ཡོང་། སྐབས་དེར་ཀླུ་འབུམ་ནི་གྲིབ་གཟུགས་ཇི་བཞིན་གློ་བུར་དུ་རྒྱབ་དཀའ་ཐུབ་རྩི་བོའི་མདུན་ངོས་ལ་གཏད་ཅིང་། ཁ་མི་དགེ་སྤྱན་གཅིག་དང་ཐོད་པ་སྒོང་བའི་ཕྱོགས་ལ་གཏད་ནས་ལངས་འདུག་དེར་ཡོད་ཐམས་ཅད་ཀླུ་འབུམ་གྱི་མྱུར་ཆ་ལ་ཧ་ལས་པ་དང་། མི་དགེ་སྤྱན་གཅིག་སོགས་ཀླུ་འབུམ་གྱི་མྱུར་རྩལ་ལ་འཇིགས་ཏེ་རང་དབང་མེད་པར་གོམ་གང་ཕྱིར་འགྱེད་བཏགས། མི་དགེ་སྤྱན་གཅིག་གིས་མྱིག་རིག་རིག་དཀའ་ཐུབ་རྩི་བོ་དང་ཀླུ་འབུམ་གྱི་ངོ་ལ་ལྟ་བཞིན། ཁྱོད་གཉིས་ཀྱི་ནང་ནས་ཀླུ་འབུམ་སུ་ཡིན་ཞེས་དྲིས། ཀླུ་འབུམ་གྱིས་ཐེན་ཆང་བསྟན་ནས། མི་འདི་ཁྱོད་ཅག་གིས་ཨེ་ཤེས་ཞེས་མི་དགེ་སྤྱན་གཅིག་སོགས་ལ་དེ་ལྟར་དྲིས་བྱུང་། ཧ་ཧ་ཧ་ཧ། འདི་ངེད་ཅག་གི་རྐང་གཡས་བཅད་པའི་ཐེན་ཆང་ཟེར་བ་དེ་རེད། འདི་ནི་ད་རུང་སྐྲག་རྒྱུ་འཇིགས་རྒྱུ་མེད་པར་ངེད་ཅག་གི་གམ་ལ་འདུག་ཐུབ་པ་ནི་དངོས་གནས་ཡ་མཚན་ཟིག་རེད། འདིའི་འབྲོང་སྙིང་ཟོས་པ་ཡིན་ནམ། ཞེས་མི་དགེ་སྤྱན་གཅིག་གིས་དེ་ལྟར་བཤད་པ་ན། ཐོད་པ་སྒོང་བ་སོགས་ཧབ་ཆ་དེ་རུ་བགད་བྱུང་། ཀླུ་འབུམ་གྱིས་མི་དགེ་སྤྱན་གཅིག་དག་ལ་སྐོར་ལྟ་ཞིག་བྱས་རྗེས། མི་སུ་ཡིན་རུང་རང་གི་བྱེད་ལས་ལ་འགན་འཁུར་དགོས། ངས་ལས་ད་ལྟ་བྱས་ན་ད་ལྟ་སྨིན་དུ་འཇུག་སྲིད། ངས་ཐེན་ཆང་གི་རྐང་གཡས་གཅོད་མཁན་གྱི་མི་བཞི་ལས་ཧ་ལ་ཧན་གོ་ནི་ལྔ་བའི་ལམ་དུ་བསྐྱལ་ཟིན། ཁྱི་ཁ་ར་སོའི་མཆུ་ཏོ་བཅད་ནས་ས་ལ་གཡུགས་པ་ཡིན། ད་ང་ཁྱེད་ཅག་གི་གམ་དུ་དོམ་ལེན་དུ་ཡོང་བ་ཡིན། དོམ་ཡོད་ན་ད་དོམ་ས་རྒྱོབ། ཞེས་སྐད་མགོ་མཐོན་པོས་བཤད། ཧ་ལ་ཧན་གོ་བསད་པ་དང་ཁྱི་ཁ་ར་སོའི་མཆུ་ཏོ་བྲེགས་པ་དེ་བདེན་ཕྱིན། ཁྱི་ཁ་ར་སོ་ནི་ཕྱིར་ཡོང་རྒྱུ་སྐྲག་ནས་གླ་རྒན་འགྲོ་ས་གླ་གཡོག་བྱས་ས་གཞན་ཞིག་ལ་བྲོས་སོང་བ་རེད། ཅེས་མི་དགེ་སྤྱན་གཅིག་གིས་སྐྲག་ནས་འབྲོ་ལ་ཁད་ཅིག་ཡོད་པའི་འཁོར་གཡོག་རྣམས་དང་ཐོད་པ་སྒོང་བ་ལ་མུ་མཐུད་དུ། འུ་ཅག་གིས་མཉམ་རུབ་བྱས་ནས་དགྲ་མགོ་ཐོ་ཡིས་མ་བརྡུངས་ན། རྒྱབ་ལ་གཤོག་པ་ཐོགས་ཀྱང་ཐར་ས་མེད། ད་ཤི་འཐབ་རོ་འཐབ་བྱེད་པའི་དུས་ལ་བབ་བྱུང་ཟེར་བ་ན། ཐམས་ཅད་ཀྱིས་ཀི་ཀི་སོ་སོ་ཟེར་བཞིན་ཀླུ་འབུམ་གྱི་རྟིང་ལ་རུབ། ཀླུ་འབུམ་གྱིས་དཀའ་ཐུབ་རྩི་བོ་ལ། ཁྱོད་ཀྱིས་ཐེན་ཆང་སྲུངས་དང་། ངས་མི་དགེ་སྤྱན་གཅིག་དང་ཐོད་པ་སྒོང་བ་གཉིས་ལ་ལུས་ཆད་ལྗིད་མོ་ཞིག་གཅོད། ཅེས་རལ་གྲི་སྐར་མ་མེ་བདུན་གྲི་ཤུབས་ནས་ཤི་སྒྲ་དང་བཅས་བྱུང་བ་ན། མི་དགེ་སྤྱན་གཅིག་སོགས་ཀྱིས་ཀླུ་འབུམ་གྱི་ལག་གི་གཅིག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 ་བྱེད་བཞིན་པའི་རལ་གྲི་ལ་འཇིགས་ཏེ་ཐེ་ཚོམ་དང་བཅས་བསྡད་བྱུང་། ཀླུ་འབུམ་གྱིས་གོམ་མཚམས་མི་འཇོག་པར་མི་དགེ་སྤྱན་གཅིག་སོགས་ཀྱི་གམ་དུ་བསྡད་ཡོད་པ་ན། མི་དགེ་སྤྱན་གཅིག་དང་ཐོད་པ་སྒོང་བ་གཉིས་ཀྱིས་གཅིག་གིས་བེ་ཅོན་བཟུང་ཞིང་། གཅིག་གིས་ལག་ལ་རྟ་གུག་རྩེ་ཁྲི་ཏོ་ཅན་ཞིག་ཐོགས་ཏེ། སྐྲག་མ་གདངས་ཀྱིས་ཀླུ་འབུམ་གྱི་རྟིང་ལ་རྒྱུགས། ཀླུ་འབུམ་གཡས་འཛུལ་གཡོན་འཛུལ་ཞིག་བྱས་པའི་མོད་ལ། མི་དགེ་སྤྱན་གཅིག་དང་ཐོད་པ་སྒོང་བ་གཉིས་ཀྱིས་ད་ཅི་ཀླུ་འབུམ་ལེན་མཁན་བེ་ཅོན་དང་རྟ་གུག་གིས་ལན་18བྱས་བྱུང་། མི་དཀྱུས་མ་ཞིག་ཡིན་ཕྱིན་གནའ་སྔ་མོ་ནས་ཤ་ཉོག་རུས་ཉོག་ཏུ་བཏང་ཡོད། ཡིན་ན་ཡང་ཀླུ་འབུམ་ནི་ཁོ་གཉིས་ཀྱི་ལོགས་ཤིག་ཏུ་ལངས་འདུག་ཡང་མི་དགེ་སྤྱན་གཅིག་དང་ཐོད་པ་སྒོང་བ་གཉིས་ཀྱིས་ཀླུ་འབུམ་གྱི་ལག་ནས་ཐར་དགོས་ན་ངེས་པར་དུ་ཀླུ་འབུམ་བསྒྲལ་དགོས་སྙམ་སྟེ། འཁོར་གཡོག་རྣམས་ལ་དགྲ་མགོ་རྡོག་པས་གནོན་དང་ཟེར་བ་དང་མཉམ་དུ་སླར་ཡང་ཀླུ་འབུམ་གྱི་རྟིང་ལ་མཆོངས། མི་དགེ་སྤྱན་གཅིག་དང་ཐོད་པ་སྒོང་ངས་རྐུན་མ་ཐེ་བ་ན། འཁོར་གཡོག་རྣམས་ཀྱིས་གླ་འཁྱམས་པ་དེ་སླར་ཡང་ལུས་ཐོག་ལ་འཁོར་བ་ཇི་བཞིན། འཐེན་ཆང་དང་དཀའ་ཐུབ་བརྩི་བའི་སྟེང་ལ་རུབ་རྒྱུག་བྱེད་པར་བལྟས་ན། འཇིག་རྟེན་ཁ་དཔེར་སྲན་མ་མི་ཆོད་པར་ཡུད་ཀྱི་སྟེང་ལ་རྒྱུག་ཟེར་བ་དེ་འདི་ལ་བཤད་པ་ལོས་ཡིན་སྙམ་པ་ཞིག་རེད། ཀླུ་འབུམ་གྱིས་འཐེན་ཆང་དང་དཀའ་ཐུབ་བརྩི་བ་ལ་ཉེན་ཁ་འབྱུང་སྲིད་སྙམ་སྟེ། མི་དགེ་སྤྱན་གཅིག་དང་ཐོད་པ་སྒོང་བ་གཉིས་ཀྱི་བར་ནས་གློ་བུར་དུ་ཡར་འཕགས་ཏེ། མི་དགེ་སྤྱན་གཅིག་གི་ལྟག་རྒྱབ་ལ་བབས་བྱུང་། མི་དགེ་སྤྱན་གཅིག་གི་དཔྱི་མགོར་རྡོག་ཐེ་ལན་གཅིག་གཞུས་པ་ན། མི་དགེ་སྤྱན་གཅིག་གིས་རང་ཚོད་མ་ཐུབ་པར་བེ་ཅོན་གྱིས་ཐོད་པ་སྒོང་བའི་བརླ་ཐོག་ལ་བརྒྱབ་པ་ན། ཐོད་པ་སྒོང་བའི་བརླ་ཧྲིག་ཧྲིག་ཏུ་བཅད་བྱུང་། ཐོད་པ་སྒོང་བས་རང་ཚོད་མ་ཟིན་པར་རྟ་ཁུག་གིས་པང་ལ་འཇུས་ཡོང་བའི་མི་དགེ་སྤྱན་གཅིག་གི་གཡོན་ལག་ཕྲག་མགོ་ནས་ཕབ་སྟེ་ཐང་ལ་གཡུགས་བྱུང་བས། མི་དགེ་སྤྱན་གཅིག་གིས་བེ་ཅོན་ཐང་ལ་གཡུགས་ཏེ། ལག་གཡས་ཀྱི་གཡོན་ཕྱོགས་ཀྱི་ཕྲག་མགོའི་རྨ་ཁ་བསྡམས་ནས་ཙོག་པུར་བསྡད་པ་དང་། ཐོད་པ་སྒོང་བས་རྟ་ཁུག་ས་ལ་གཡུགས་ཏེ། གཡོན་ཕྱོགས་ཀྱི་བརླ་སྒང་བསྐྱོར་ཏེ་ཨག་སྐད་བརྒྱབ་བྱུང་། སྲན་མ་མ་ཆོད་པར་ཡུད་ཀྱི་སྟེང་ལ་རྒྱུག་པའི་མི་དགེ་སྤྱན་གཅིག་དང་ཐོད་པ་སྒོང་བའི་འཁོར་གཡོག་དག་གིས་གནས་ཚུལ་དེ་མཐོང་བ་ན། ཐམས་ཅད་ཀྱིས་རྒྱུད་པ་དུས་གཅིག་ལ་བཀུག་ནས་ཀླུ་འབུམ་ལ་ཕྱག་ཟེར་བ་ནི་རྒུམ་བུ་ཐུར་དུ་བྱས་ནས་བཙལ་བྱུང་། དཀའ་ཐུབ་བརྩི་བས་གནས་ཚུལ་དེ་མཐོང་བ་ན། སེམས་དགའ་ནས་ལྷུག་ལྷུག་དང་ཁ་དགའ་ནས་འགྲམ་ལྟག་ལ་ཤོར། ཁོས་གྲི་གུག་ལྟག་འཁྱིལ་གྱི་གྲི་རྩེ་མི་དགེ་སྤྱན་གཅིག་སོགས་ལ་གཏད་ནས། ཁྱེད་ཅག་གི་བྱེད་ལས་བལྟས་ན། ངས་ཁྱེད་ཅག་ལན་དགུ་བསད་ཀྱང་སྙིང་ནད་མི་གཏོང་བ་ཞིག་རེད། ཅེས་ཀླུ་འབུམ་ལ་བལྟས་ཏེ། དམྱལ་བ་རྡོ་རྗེ་གདན་ལ་བསྐྱལ་རྒྱུ་འདི་དག་ཅི་ཞིག་བྱེད་རྒྱུ་ཡིན་ཟེར། པིས་ཙིག་བྱས་ཡོད་པ་དག་གིས་མ་ཎི་འོ་ཤ་འཐེན་བཞིན་ཞུ་བ་ཡང་ཡང་བྱེད་ཅིང་། སང་ཕྱིན་ཆད་དགེ་སྒྲུབ་སྡིག་སྤོང་གི་ལས་རྐྱང་རྐྱང་བསྒྲུབ་རྒྱུ་ཡིན་ཞེས་དམ་བཅའ་ཁས་ལེན་བྱེད་ཀྱིན་འདུག། ཀླུ་འབུམ་ཐེན་ཆང་གི་གམ་དུ་སོང་ནས། ཁྱེད་ཀྱི་རྩ་བ་བྱང་སེམས་ཡིན་པས། འུ་ཅག་གིས་སེམས་ཅན་འདི་དག་ཧ་ཤང་ཐོང་ཧའི་གམ་ལ་འགྲོ་རུ་འཇུག་ཅེས་མི་དགེ་སྤྱན་གཅིག་དང་ཐོད་པ་སྒོང་བ་སོགས་ལ། རྒྱུ་ཅི་ཞིག་བསགས་ན་འབྲས་བུའང་དེ་ལྟ་བུ་ཞིག་སྨིན་ངེས་ཡིན། ད་ཁྱེད་ཅག་ཧ་ཤང་ཐོང་ཧའི་གམ་ལ་སོང་སྟེ། བསམ་བློ་འབུམ་ཐུང་ལེགས་ཉེས་ལ་གཏོང་དུ་མ་འཇུག། གལ་ཏེ་བསམ་བློ་འབུམ་ཐུང་ལ་ཁ་གཏད་སོ་གཏད་ཞིག་བརྒྱབ་ཡོད་ཕྱིན། ངས་ཁྱོད་ཅག་འཇིག་རྟེན་འདིར་བསྐྱུར་མི་སྲིད་ཟེར། དཀའ་ཐུབ་རྩི་བོ་ཞེ་སྡང་དང་བཅས་མི་དགེ་སྤྱན་གཅིག་དང་ཐོད་པ་སྒོང་བ་གཉིས་ལ་རྡོག་ཐེ་རེ་རེ་བརྒྱབ་པ་དང་། མཛུ་གུས་ན་ཟུག་གིས་མ་བཟོད་པར་ཨག་སྐད་འབྱིན་བཞིན་པའི་མི་དགེ་སྤྱན་གཅིག་དང་ཐོད་པ་སྒོང་བ་བསྟན་ཏེ། འདི་གཉིས་ཀྱི་འཁོར་གཡོག་རྣམས་ལ། སྡིག་ཅན་འདི་གཉིས་ཀ་ཁུར་ཏེ་རིམ་པར་འགྲོ་རྒྱུ་མིན་ནམ་ཟེར་བ་ན། འཁོར་གཡོག་དེ་དག་གིས་སྐད་ཅིག་ཉིད་ལ་ཡར་ལངས་ཏེ། མི་དགེ་སྤྱན་གཅིག་དང་ཐོད་པ་སྒོང་བ་གཉིས་ཁུར་ཏེ་རྒྱ་སྒོའི་ཕྱི་རོལ་ལ་བྲོས་སོང་། ཤུལ་ན་དཔལ་འབར་འགའ་འབར་བཞིན་ཡོད་པར་མ་ཟད། མི་དགེ་སྤྱན་གཅིག་གི་ལག་གཡས་ལུས་འདུག། ཀླུ་འབུམ་དང་ཐེན་ཆང་དཀའ་ཐུབ་རྩི་བོ་གསུམ་གྱིས་ཚིག་གཅིག་ཀྱང་མི་སྨྲ་བར། བྱ་འདབ་འོག་གི་རྡོ་སྐོང་ཞིག་ལས་ཁ་ལག་ཅིག་བྲིས་ཏེ་སླར་ཡང་ངལ་གསོ་རུ་སོང་བ་རེད། ནངས་སྔ་མོ་དེ་ནི་ནམ་མཁའ་ན་སྤྲིན་ཕྱིས་མགོ་ཙམ་ཡང་མེད་པའི་ནངས་མོ་ཞིག་རེད། ཉི་རྩེ་ཤར་བ་དང་ཧ་ཤང་ཐོང་ཧེ་ཡར་ལངས་ཏེ་རླུང་བཟུང་ནས་ཁྱུང་ཆེན་སྡེར་རྩལ་ལན་གཅིག་སྦྱོང་བ་དང་། དེ་རིང་ནི་མཚམས་གྲོལ་བའི་ཉིན་མོ་ཞིག་ཡིན་པས། དེ་རིང་མི་ཚོགས་ཀྱི་མདུན་ལ་འགྲོ་སྲོལ་ཡོད་པ་ཞིག་བྱ་དགོས་སྙམ་སྐབས། རྒྱ་སྒོ་ཁྲོག་ཁྲོག་ཁྲོག་བརྡུངས་བྱུང་། ཁོ་མྱུར་དུ་ཁང་བའི་ནང་དུ་སོང་སྟེ། ལུས་ལ་ཧ་ཤང་གི་གྲྭ་ལྭ་ཕུག་སྐྱ་ཅིག་གོན་པ་དང་། གདོང་ལ་ངོ་སྤགས་ལས་མ་ཞིག་གྱོན་ཏེ་རྒྱ་སྒོ་ཕྱེ་བ་ན། ནང་ལ་ཡོང་བ་ནི་འཚང་ཁ་ཤིག་ཤིག་བྱེད་བཞིན་པའི་ཤན་པ་སྤུ་གྲི་རེད། ཤན་པ་སྤུ་གྲིས་གཟིམ་ཁང་དུ་ཡོང་ཞོར་དུ། ཕུ་བོ་ལགས། མ་འགྲིག་ད། མཚམས་གྲོལ་རག་བར་དུ་ཐུགས་དཀྲོག་མི་རུང་བསམ་སྟེ་ཁྱེད་རང་བཙལ་དུ་ཡང་མ་ཡོང་ཞེས་གཟིམ་ཁང་དུ་འཛུལ་ཏེ་ཚ་ཐབ་ཀྱི་ཁ་རྒྱུད་དུ་བསྡད་དེ། ཁྱོད་ཀྱིས་ཀླུ་འབུམ་བཙལ་དུ་མངགས་པའི་ཉེ་སྲས་བཞི་ཡིས་ཀླུ་འབུམ་གྱི་གྲོགས་པོ་བསམ་བློ་འབུམ་ཐུང་བཟུང་ནས་ཡོང་འདུག་ཟེར། དེ་ཡིན་ཕྱིན་བྱ་བ་ཐམས་ཅད་ལག་ལམ་ལ་བུད་སོང་། ད་ཀླུ་འབུམ་བསམ་བློ་འབུམ་ཐུང་ཁྱབ་ཏུ་ཡོང་སྲིད། སྐབས་དེར་ཀླུ་འབུམ་ནི་ཞི་ལུའི་སྡེར་མོ་འོག་གི་ཙི་གུ་དང་མཚུངས་པས། འུ་ཅག་གིས་ཨར་ངའི་དགྲ་ཤ་ལེན་པར་ཁོའི་ལུས་སྟེང་གི་ཤ་བྲེགས་ཏེ་ཁོའི་ཁ་ནང་དུ་བཞག་ཆོག་པ་དང་། ཁོའི་ལུས་སྟེང་གི་ཁྲག་བཙིར་ཏེ་ཁོའི་སྣ་ནང་ལ་བླུགས་ཆོག་ཅེས་ཧ་ཤང་ཐོང་ཧེས་ཁམས་གཏིང་ནས་བཏང་སྟེ། ང་ཐོང་ཧེ་ལ་ཐུབ་ཚོད་བྱེད་མཁན་ཡོད་ན་མཇུག་འབྲས་འདི་ལྟ་བུ་འབྱུང་བ་དེ་ངས་འཛམ་བུ་གླིང་ལ་ཤེས་སུ་འཇུག་དགོས་ཟེར། ཤན་པ་སྤུ་གྲིས་མགོ་བོ་གཡུག་གཡུག་བྱེད་བཞིན། ཡིན་ན་ར་ཀླུ་འབུམ་གྱིས་སྔ་ཕྱིར་ཁྱེད་ཚང་གི་ཉེ་སྲས་ཧ་ལ་ཧང་གོ་བསྒྲིལ་བ་དང་། ཆུ་ཁ་ར་སོའི་ཆུ་ཐོ་དྲག་པས་ད་གར་སོང་མི་ཤེས་པར་འགྱུར་འདུག། ཐོད་པ་སྒོང་བའི་བརླ་བཅག་པ་དང་མི་དགེ་སྤྱན་གཅིག་གི་ལག་གཡས་བཅད་པར་མ་ཟད། ཀླུ་འབུམ་གྱིས་ད་དུང་སྐད་བཏང་ནས་བསམ་བློ་འབུམ་ཐུང་ལ་ཁ་གཏད་སོ་གཏད་ཅིག་བརྒྱབ་ཡོད་ཕྱིན། འུ་ཅག་ཐམས་ཅད་དམྱལ་བ་རྡོ་རྗེ་གདན་ལ་བསྐྱལ་རྒྱུ་ཡིན་ཟེར་གྱིན་འདུག་ཅེས་བཤད། སྐད་ཆ་དེ་ཐོས་པ་ན་ཧ་ཤང་ཐོང་ཧེའི་ངོ་མདངས་ལས་དགའ་སྐྱོ་ཁྲོ་གསུམ་གྱི་རྣམ་འགྱུར་ཅི་ཡང་མི་ཤེས་རུང་། ཁོའི་ལུས་སྟེང་གི་གྲྭ་ལྭ་སིག་སིག་སིག་འདར་བཞིན་ཡོད་པར་བལྟས་ན། ཞེ་སྡང་སྨྲ་མི་ཤེས་པ་ཞིག་ལངས་བཞིན་ཡོད་པ་ཤེས་ཐུབ། ངའི་ཐུགས་སྲས་རྣམས་ལ་དེ་ལྟར་བྱས་པ་ནི་དངོས་གནས་ང་རང་མིག་ལ་མ་ཐོགས་པ་རེད། ངས་ཀླུ་འབུམ་ཟེར་བ་དེ་རུས་པ་སག་བརྡར་ལ་བརྒྱབ་སྟེ་རུས་ཕྱེ་རླུང་ལ་མི་བསྐྱོན་ན་དཀོན་མཆོག་གསུམ་ཞེས་ཧ་ཤང་ཐོང་ཧེས་མིག་ཟུང་དུ་ཞེ་སྡང་གི་མེ་སྟག་མཆེད་བཞིན་ཁྱུང་ཆེན་སྡེར་རྩལ་སྤྱད་དེ་གྱང་ངོས་ལ་སྤར་རྒྱག་ཅིག་བྱས་པ་ན། མར་གྱི་ནང་ལ་སྤར་རྒྱག་བྱས་པ་ཇི་བཞིན་གྱང་ཁུག་ཅིག་བརྟོལ་བྱུང་། ཡ་མཚན་དགོས་པ་ཞིག་ལ་གྱང་ངོས་སུ་ཁུང་བུ་བརྟོལ་བར་ཁོས་སྤར་རྒྱག་གི་ཅི་ཅི་གཅིག་ཀྱང་མ་བཀོལ་བ་འདྲ། ཁྱི་མ་འོངས་གོང་ལ་རག་རྒྱོབ། དགྲ་མ་འོངས་གོང་ལ་མཚོན་སྒྲིགས་ཟེར་བས། འུ་ཅག་གིས་ཀྱང་སྔ་མོ་ནས་གྲ་སྒྲིག་བྱ་དགོས་ཞེས་ཤན་པ་སྤུ་གྲིས་རྣམ་འགྱུར་ཅང་མེད་པའི་ཧ་ཤང་ཐོང་ཧེའི་ངོ་ལ་ཕུར་ཚུགས་སུ་ལྟ་ཞིང་། ད་ཐེངས་ཀྱི་བྱ་བ་འདི་ཅོར་ཚུར་འགུལ་མ་རུ་ཕར་འགུལ་རེད། དགྲ་ཐུབ་གི་བསམ་ན་ཐབས་རྒྱུ་བྱེད། དགྲ་མི་ཐུབ་བསམ་ན་འགྲོ་རྒྱུ་བྱེད། དེ་མིན་ཕྱིན་ཐར་ས་སྲིད་ན་མེད་ཟེར། ད་ངས་མཚོན་གྱིས་མི་ཆོད་པའི་གྲུབ་རྟགས་བསྒྲུབས་ནས་འགྲུབ་ཡོད་པར་མ་ཟད། ཁྱུང་ཆེན་སྡེར་རྩལ་ཡང་སྦྱོང་ནས་མཐར་ཕྱིན་སོང་། ང་ལྟ་བུའི་ལྕགས་སྲོག་ཐོགས་ཡོད་པ་ཞིག་ལ་མཚོན་ན། གནམ་འོག་འདི་ན་སྐྲག་དགོས་ས་གཅིག་ཀྱང་མེད་མོད། ངའི་ཉེ་སྲས་བཞི་བོ་སྙིང་མ་རྗེ་ཨང་། ཞེས་ཧ་ཤང་ཐོང་ཧེས་གློ་བུར་དུ་ཞེ་སྡང་ཁོག་ལ་བཅུག་སྟེ། འཇིག་རྟེན་ན་སྙན་གྲགས་འབྲུག་སྟོང་ལྡིར་ལྡིར་བྱེད་བཞིན་ཡོད་པའི་ང་ལ་མཚོན་ན། མགོ་སྐམ་ལག་སྐམ་བྱེད་དོན་མི་འདུག། ཁྱོད་ཀྱིས་དང་ཐོག་བསམ་བློ་འབུམ་ཐུང་དང་འཁོར་གཡོག་གཉིས་མངགས་ཏེ། ཀླུ་འབུམ་སོགས་དཔལ་བདེ་ཆེན་དགོན་དུ་གདན་དྲངས་ཏེ་ངལ་གསོ་ལེགས་པོ་བྱེད་དུ་བཅུག། དེ་ནས་སང་ཉིན་རི་བོ་རྩེ་ལྔའི་དགོན་པ་སོ་སོའི་གྲྭ་བ་ཐམས་ཅད་མངོན་པར་གསལ་བའི་ལྷ་ཁང་གི་མདུན་རོལ་གྱི་ཚོགས་ར་བསྡུས་ཤིག་ངས་སང་ཉིན་ཀླུ་འབུམ་ཟེར་བ་དེ་སེམས་ཅན་གྱི་རིགས་ས་མཐོང་ས་རུ་རྩམ་པ་རྫིར་རྫིར་ར་གཡུ་རྒྱུ་གཏུབ་གཏུབ་ཞིག་བྱས་ནས་རྒྱལ་ཁའི་ལྟད་མོ་འཛམ་བུ་གླིང་ལ་སྟོན་གྱི་ཡིན་ཟེར། ཤམ་པ་སྤུ་གྲིས་བྱ་བ་དེ་དག་ང་བཀོད་སྒྲིག་བྱེད་དུ་སོང་ཆོག་ཡིན་ན་ར་དགྲ་ཆེ་ཆུང་ཀུན་ལ་མཐོང་ཆུང་བྱེད་མི་རུང་ཞེས་བཤད། ཁྱོད་ཀྱིས་སྣ་མི་སྒྲོན་ན་འདིར་ལྟོས་དང་ཆོག་ཅེས་ཧ་ཤང་ཐོང་ཧྥེས་ཐབ་ཉ་ན་ཡོད་པའི་གྲི་ཆུང་ཞིག་བླངས་ཏེ་རང་གི་བྲང་དོང་ནང་ལ་རྩིག་རྒྱག་ཅིག་བྱས་པ་ན། གྲི་རྩེ་ལས་མེ་སྟག་ཆད་པ་དང་མཉམ་དུ་གྲི་མགོ་རང་ཤུགས་སུ་བཀུག་སོང་། ཤམ་པ་སྤུ་གྲིས་དེ་ན་ང་ད་ཁ་བཀོད་རྒྱག་ཏུ་འགྲོ་ཞེས་སེམས་བདེ་བའི་ཚུལ་དུ་ངོ་ལ་འཛུམ་ཞིག་བརྒྱབ་སྟེ་རྒྱ་སྒོའི་ཕྱི་རོལ་དུ་སོང་། ཤམ་པ་སྤུ་གྲི་སོང་ཤུལ་དུ་ཧ་ཤང་ཐོང་ཧྥེས་བསམ་བློ་བཞག་བསམ་བཅུ་གཉིས་བཏང་ཞིང་བློ་རྩེ་25་བཀར་གྱིས། ཚ་ཐབ་ཀྱི་གྲུ་ཁ་ན་ཡོད་པའི་ཉ་སྒམ་དེའི་ཁ་ཕྱེས་ཏེ་བཙལ་བཙལ་བ་ན། གྲ་ལྭ་ཅུང་མཐུག་པོ་ཞིག་བླངས་བྱུང་། གྲ་ལྭ་དེ་ནི་སྲིན་བལ་སྲབ་བུ་དགུ་བརྩེགས་ཅན་ཞིག་ཡིན་པས་མཚོན་སྟབས་བདེ་ཞིག་གིས་དེར་གནོད་ཅི་ཡང་མི་ཐུབ། ཧ་ཤང་ཐོང་ཧྥེས་གྲ་ལྭ་སྲིན་བལ་དགུ་བརྩེགས་ཅན་དེ་བལྟས་ནས་རང་གི་སྙིང་མགོའི་འོག་ཏུ་བཞག་རྗེས། ད་གཟོད་ཡིད་ཚིམ་པའི་སྒོ་ནས་ཕྱི་རོལ་ལྷས་རའི་ནང་དུ་དྲག་རྩལ་སྦྱོང་དུ་སོང་ངོ་། ཀླུ་འབུམ་སོགས་ཉི་མ་རྩེ་ཤར་ལ་ཡར་ལངས་ཏེ་མགྲོན་ཁང་གི་བདག་པོ་བཙལ་དུ་སོང་བ་ན། མགྲོན་ཁང་གི་བདག་པོ་ནི་གནའ་སྔ་མོ་ནས་བྲོས་སོང་བས། མིའི་རིགས་མ་དགོས་ཁྱིའི་རིགས་ཤིག་ཀྱང་མཐོང་རྒྱུ་མི་འདུག་ཁོ་ཚོས་ཁ་ལག་བཀྲུས་ཤིང་ནང་ཇ་བསྐོལ་ཏེ་འཐུང་རྗེས། རྟ་ར་ལས་རྟ་ཁྲིད་ཡོང་སྟེ་སྒ་ཆས་སྤྲས་ནས་རྒྱ་སྒོ་བུད་པ་དང་། བདུད་བྲང་སེར་སྐྱ་མི་གསུམ་མདུན་ཐད་ནས་སླེབས་བྱུང་། དཀའ་ཐུབ་རྩེ་བས་གློ་བུར་དུ་གན་བསམ་བློ་འབུམ་ཐུང་རེད་ཟེར་བ་དང་། ཐམས་ཅད་ཀྱིས་མིག་ཅེ་རེ་ལྟ་སྐབས། སྐྱ་མི་གསུམ་པོ་ཁོ་ཚོའི་མདུན་ལ་སླེབས་ཏེ་རྟ་ལས་བབས་བྱུང་། བསམ་བློ་འབུམ་ཐུང་གིས། ཁྱོད་ཚོས་རྫུ་འཕྲུལ་ཅི་ཞིག་བཀོལ་བ་ཡིན། ཁ་སང་ཁོ་ཚོས་ང་རང་གྲི་གུ་བཞིན་དུ་བཅུག་སྟེ་མུན་དོང་ཞིག་ཏུ་འཕངས་བྱུང་། ད་ནངས་སྔ་མོ་ང་རང་ཁང་བཟང་ཞིག་ཏུ་གདན་དྲངས་ཏེ་སེར་སྣ་མི་གཅིག་18་བཤམས་ཡོད་པ་མི་ཚད། ཧ་ཤང་ཐོང་ཧྥེའི་སྤུན་ཆུང་ཤམ་པ་སྤུ་གྲི་དངོས་སུ་སླེབས་ཏེ། འུ་ཅག་འཇའ་ཧུ་ཞོན་ནས་གནས་རི་དེ་རྒྱ་ནག་རི་བོ་རྩེ་ལྔ་མཇལ་དུ་ཡོང་བར་དགའ་བསུ་ཞུ་ཟེར་ཞེས་བཤད། ཐེན་ཆང་གིས་སྐད་ཆ་དེ་ཐོས་པ་དང་ངོ་མདངས་གློ་བུར་དུ་འགྱུར་སོང་། དེ་ན་ཧ་ཤང་ཐོང་ཧྥེས་དངོས་ལབ་བཞིས་འུ་ཅག་གསོད་གྲབས་དང་གཏུབ་གྲབས་བྱེད་དོན་ཅི་རེད། ཅེས་དཀའ་ཐུབ་རྩེ་བས་རང་གི་དོགས་སྣང་དེ་དྲིས་བྱུང་། བསམ་བློ་འབུམ་ཐུང་གིས་དད་བྲལ་ཅི་ཡང་མེད་པར། ཧ་ཤང་ཐོང་ཧྥེས་ཀླུ་འབུམ་སླེབས་ན་དྲག་རྩལ་ཞིག་འགྲན་འདོད་འདུག་ཅེས་བཤད་མྱོང་། ཡིན་ན་ཡང་ཧ་ལ་ཧ་མགོ་སོགས་ཀྱིས་གོ་བ་ལོག་ལེན་བྱས་ཏེ་འུ་ཅག་བསྒྲལ་དུ་ཡོང་བ་རེད། ད་འུ་ཅག་ལ་དགའ་བསུ་མཚོན་པའི་ཆེད་དུ་འཇའ་དཔལ་བདེ་ཆེན་དགོན་དུ་གསོལ་ཚིགས་བཤམས་ཏེ་སྒུག་འདུག་ཅེས་བཤད། དཀའ་ཐུབ་རྩེ་བས་ཀླུ་འབུམ་གྱི་ངོ་ལ་ལྟ་ཙམ་བྱས་རྗེས་མུ་མཐུད་དུ་བསམ་བློ་འབུམ་ཐུང་ལ། དེ་ན་ཧ་ཤང་ཐོང་ཧྥེས་འུ་ཅག་གིས་ཁོའི་དངོས་ལབ་ལས་གསོད་དགོས་པ་བསད་པ་དང་རྨས་དགོས་པ་རྨས་ཡོད་པས་འཁོན་ལན་མི་རྩོད་དམ་ཞེས་དྲིས། ཤམ་པ་སྤུ་གྲིས་བཤད་ན། དེ་རིང་དང་བརྩིས་ན་ཧ་ཤང་ཐོང་ཧྥེའི་མཚམས་ལ་ཉིན་ཞག་བདུན་བདུན་ཞེ་དགུ་ལ་བསྡད་ཡོད་པ་ཡིན་པས། ད་རག་བར་དུ་གནས་ཚུལ་དེ་དག་ཧ་ཤང་ཐོང་ཧྥེས་གཏན་ནས་མི་ཤེས། ད་གང་ལྟར་ཀྱང་སང་ཉིན་རི་བོ་རྩེ་ལྔ་ན་བཞུགས་ཡོད་པའི་སྐྱ་བཙུན་རྣམས་ཀྱི་སྐུ་མདུན་དུ་ཧ་ཤང་ཐོང་ཧྥེ་དང་ཀླུ་འབུམ་གཉིས་ཀྱིས་དྲག་རྩལ་ཞིག་འགྲན་དགོས་ཞེས་ང་ལ་སྐད་ཆ་དེ་འདྲ་ཞིག་བཏང་བྱུང་ཞེས་བསམ་བློ་འབུམ་ཐུང་གིས་དེ་ལྟར་བཤད་བྱུང་། ཐེན་ཆང་གིས་ཀླུ་འབུམ་ལ་གྲི་གཙག་བྱས་པ་དང་མིག་བརྡ་བསྟན་ནས་མགྲོན་ཁང་གི་ནང་རོལ་ལ་ཁྲིད། ནབ་ཀྱི་ཀླུ་འབུམ་ལགས། ད་ཅི་བསམ་བློ་འབུམ་ཐུང་གིས་བཤད་པ་དེ་བདེན་ཞེན་གཏན་ནས་འགྲིག་མེད། ཐེན་ཆང་གིས་དེ་ལྟར་སྨྲས་བྱུང་། ཀླུ་འབུམ་གྱིས་གང་ན་འགྲིག་མི་འདུག་ཅེས་དྲིས། ཧ་ཤང་ཐོང་ཧྥེའི་སྤུན་ཆུང་ཤམ་པ་སྤུ་གྲི་ཟེར་བ་དེ་ནི་རྒྱ་ནག་ཞིང་ས་12་ན་ངན་དགུ་ཚང་བའི་གཏེ་བོ་གཅིག་པུ་ཡིན་འདུག་གྲི་རྩལ་གྱི་ཐད་ནས་རྟགས་བརྒྱབ་ན་གྲི་ཆུང་མཐོ་གང་ཅན་བདུན་གསུམ་21་ཁུར་ཡོད། གྲི་ཆུང་རེ་རེ་བཞིན་བླངས་ནས་འབེན་ལ་བརྒྱབ་པ་ན་ཉག་རྩི་ཏོ་ཡིན་ཡང་ཉིས་གཤག་བྱ་ཐུབ། དཔྱི་མགོའི་ཀོ་ཁུག་ཏུ་མི་ཀོ་ལས་བཟོས་ཡོད་པའི་གཤོག་པ་རླུང་ནག་སྤུ་གྲི་ཟེར་བ་ཞིག་བཅུག་ཡོད། གཤོག་པ་དེ་བར་སྣང་ཁམས་ལ་བཏབ་ན་བྱ་ཕོར་བ་ཡིན་ཡང་འཆོར་ས་མེད། གཤོག་པ་དེ་ཆུ་ཡི་ནང་དུ་བཏབ་ན་ཉ་གཤོག་དྲུག་ཡིན་ཡང་སྐེ་ནས་འཛིན་ཐུབ། ཅེས་ཐེན་ཆང་གིས་མུ་མཐུད་དུ། ཁོའི་དྲག་རྩལ་ནི་ངོ་མཚར་ཆེ་ཡང་སེམས་ཅན་སྐྲག་ས་ནི་ཁོ་གཡོ་སྒྱུ་རེད། ཁོས་མི་ཞིག་བསྒྲལ་ན་འདོད་ཕྱིན་མ་བསམ་ས་ནས་ལན་གཅིག་གིས་སེར་རྒྱུ་འདུས་རྒྱུ་མེད་པར་གསོད་པ་དེ་རེད། མི་ལ་ཐུག་ན་ཁ་ཡག་ཚིག་འཇམ་གྱིས་བསླུ་བ་དང་ལག་འགུལ་སྐབས་སྙིང་རྗེ་ཟེར་བ་ཞིག་རྒྱུད་ན་ཡོད་མ་མྱོང་། ཧ་ཤང་ཐོང་ཧྥེ་གདུག་རྩུབ་ཆེ་ན་ཡང་རང་གི་མཚན་སྙན་གྲགས་བསམ་ནས་ཤམ་པ་སྤུ་གྲི་ལྟ་བུའི་གཡོ་སྒྱུ་ལས་མི་སྲིད། ཅེས་བཤད། མི་དེ་ནི་དངོས་གནས་རྨ་ཆེན་མིན་ན་སྨན་མེད་པ་དང་དུར་ཁྲོད་མིན་ན་གནས་མེད་པའི་མི་ཞིག་རེད། ཁྱོད་ཀྱིས་འདི་ལྟར་བཤད་མིན་ཕྱིན་ང་ཡང་ཁོའི་གཡོག་ལ་ཚུད་སྲིད། ཅེས་ཀླུ་འབུམ་གྱིས་དེ་ལྟར་བཤད་བྱུང་། ཐེན་ཆང་གིས་ཧྲོ་ལིན་སི་དགོན་པ་ན་ཡོད་དུས་ཧ་ཤང་ཐོང་ཧྥེས་རང་གི་སྙན་གྲགས་ལ་གནོད་རྒྱུ་རེད་བསམ་ནས་ཤམ་པ་སྤུ་གྲི་དང་ཕར་འགྲོ་ཚུར་ཡོང་མི་བྱེད་ཟེར། ད་ཐེངས་རི་བོ་རྩེ་ལྔ་ན་ཁོ་གཉིས་ཀ་མཉམ་འཛོམས་བྱུང་བ་ནི་ཕལ་ཆེར་རི་བོ་རྩེ་ལྔའི་གྲྭ་བ་རྣམས་ལ་ཆོས་སྒྲུབ་ཏུ་མི་འཇུག་པར་དྲག་རྩལ་སྦྱོང་དུ་འཇུག་པའི་ཆེད་དུ་ཡིན་སྲིད་ཟེར། ཀླུ་འབུམ་གྱིས་ཀྱང་འཐད་པའི་ཚུལ་དུ་མགོ་བོ་ནང་བཀུག་འགའ་བྱས་རྗེས་ཁོ་གཉིས་ཀ་མཉམ་དུ་སྒོར་བུད། དཀའ་ཐུབ་རྩེ་བས་གློ་བུར་དུ་ཅི་ཞིག་དྲན་པ་ཇི་བཞིན་རྟ་གསུམ་གྱི་ཐུར་མདའ་ཀླུ་འབུམ་གྱི་ལག་ལ་སྤྲད་དེ། ཁྱེད་ཅག་གིས་ང་ལ་ཨེན་ཙམ་སྒུག་དང་ཟེར་བ་དང་། སླར་ཡང་མགྲོན་ཁང་ནང་དུ་སོང་ནས་སྒོ་ཡོལ་ཞིག་བཅད་དེ་ལྷས་དཀྱིལ་ན་སྦྲང་ནག་འཁོར་བཞིན་ཡོད་པའི་མི་རྒས་སྤྱན་གཅིག་གི་ལག་གཡས་ཀྱི་གམ་ལ་སོང་ཞིང་། ནག་ཤིག་གེར་ཡོད་པའི་ལག་གཡས་དེ་སྒོ་ཡོལ་གྱི་ནང་ལ་བཅུག་སྟེ་ཀླུ་འབུམ་སོགས་ཀྱི་གམ་ལ་བཅུག་བསམ་བློ་འབུམ་ཐུང་གིས། ཁྱེད་ཅག་མགྲོན་ཁང་འདིའི་ནང་དུ་ཡང་ཡང་འགྲོ་བར་བལྟས་ན་མགྲོན་ཁང་འདིའི་ནང་ན་ཁྱེད་ཀྱི་བློས་མི་ཆོད་པ་ཟིག་ཡོད་སྲིད་ཅེས་ཀུ་རེ་དང་བཅས་བཤད་བྱུང་། དཀའ་ཐུབ་རྩེ་བས་རས་ཐུམ་དེ་འཁོར་གཡོག་གཉིས་ཀྱི་ལག་ལ་སྤྲད་པ་དང་། འདི་མེད་ཕྱིན་མི་རྒས་སྤྱན་གཅིག་ཁ་ཚང་ཞིག་མིན་པ་དང་། འདི་ཡོད་ཕྱིན་མི་རྒས་སྤྱན་གཅིག་ཁ་ཚང་ཞིག་ཏུ་འགྱུར་སྲིད། ད་ཁྱེད་ཀྱིས་དངོས་པོ་འདི་ཡིན་གཅིག་མིན་གཉིས་མི་རྒས་སྤྱན་གཅིག་ལ་སྤྲོད་དགོས་ཞེས་བཤད་པ་ན། འཁོར་གཡོག་གཉིས་ཀྱིས་ཅི་ཡིན་ཆ་མ་འཚལ་བར་ལགས་སོ་དང་བཅས་སྒོ་ཡོལ་གྱིས་བཅད་པའི་ལག་གཡས་དེ་རུམ་ལ་བཅུག་བྱུང་། ཀླུ་འབུམ་དང་ཐེན་ཆང་གཉིས་ཀྱིས་དཀའ་ཐུབ་རྩེ་བའི་བྱེད་ལས་དེར་དགོད་རྒྱུ་སྲན་མ་ཐུབ་པར་ཁ་ལྟག་རྒྱབ་ལ་འཁོར་བྱུང་། དེ་ནས་ཁོ་ཚོ་རྟ་ལ་ཞོན་ཏེ་དཔལ་བདེ་ཆེན་དགོན་པར་ཕྱིན། ལམ་བར་དུ་ཀླུ་འབུམ་དང་བསམ་བློ་འབུམ་ཐུང་གཉིས་ཀྱིས་ཤབ་ཤུབ་བྱེད་བཞིན་སོང་། ཉིན་ཕྱེད་ཙམ་ལ་སོང་བ་ན་དཔལ་བདེ་ཆེན་དགོན་པར་སླེབས། དགོན་པ་དེ་རུ་རི་བོ་དགའ་ལྡན་པའི་གྲྭ་བ་80་ཙམ་མཆིས་ཤིང་། གྲྭ་བ་ཐམས་ཅད་མདོ་དབུས་ཁམས་གསུམ་གྱི་གྲྭ་བ་རྐྱང་རྐྱང་ཡིན་པས། ཀླུ་འབུམ་སོགས་མཐོང་བ་ན་དོང་ཀ་གཏིང་ནས་སྐྱེས་ཏེ། གྲྭ་བ་ལ་ལས་རྟ་རྟ་རའི་ནང་ལ་ཁྲིད་པ་དང་། གྲྭ་བ་ལ་ལས་ཁོ་ཚོར་གུང་ཚིགས་གྲ་སྒྲིག་བྱེད་དུ་སོང་། གྲྭ་བ་ལ་ལས་ཁོ་ཚོར་ཕ་ཡུལ་གྱི་གནས་ཚུལ་འདྲི་བཞིན་གྲྭ་ཤག་ཅིག་ཏུ་གདན་དྲངས། དགོན་པ་དེའི་བླ་མ་ནི་གནས་བརྟན་ངག་དབང་བློ་བཟང་ཚང་ཡིན་ཡང་། ཁོང་རང་བོད་ཡུལ་དུ་ཕེབས་སོང་བས་ལྐོག་གཉེར་ཞིག་གིས་དགོན་པ་སྐྱོང་བཞིན་འདུག། ཀླུ་འབུམ་སོགས་ཀྱིས་གུང་ཚིགས་ཡིད་ཚིམ་པ་ཞིག་ཟོས་ཤིང་། རྒྱ་ནག་རི་བོ་རྩེ་ལྔའི་ལོ་རྒྱུས་གླེངས། དེ་ནས་གྲྭ་གཞོན་སྐོར་ཞིག་གིས་ཁོ་ཚོ་ཁྲིད་དེ་རྒྱ་དཔལ་བདེ་ཆེན་དགོན་པར་མཇལ་སྐོར་དུ་སོང་། རྒྱ་ནག་གི་ཐང་རྒྱལ་རབས་ཀྱི་དུས་སུ་རྒྱལ་སྲས་ཆོས་ཀྱི་སྤྲིན་ཟེར་བའི་སློབ་དཔོན་ཞིག་གིས་ལྷ་བཟོ་བ་ཞིག་ལ་རྗེ་བཙུན་གྱི་སྐུ་བཞེངས་དུ་བཅུག། ལྷ་བཟོ་དེས་རྗེ་བཙུན་གྱི་སྐུ་དབྱིབས་ནི་ཇི་ལྟ་བུ་ཞིག་ཡིན་ཞེས་དྲིས། སློབ་དཔོན་གྱིས་གསོལ་བ་རྩེ་གཅིག་ཏུ་བཏབ་པས། ཉིན་ཞག་བདུན་འགོར་བ་ན་སྤྲིན་གྱི་གསེབ་ནས་རྗེ་བཙུན་གྱི་སྐུ་ལྟ་བས་ཆོག་མི་ཤེས་པ་རྒྱན་དང་ཆ་ལུགས་ཡོངས་སུ་རྫོགས་ཤིང་འོད་ཟེར་ཚད་མེད་པ་འཕྲོ་བ་ཞིག་ཞལ་གཟིགས། ལྷ་བཟོས་དེ་མཐོང་བ་དང་འཕྲལ་དུ་རི་མོ་བྲིས་བྱུང་། རི་མོ་དེ་ཉིད་དཔེ་བྱས་ནས་རྗེ་བཙུན་གྱི་སྐུ་བཞེངས་ཏེ་མཆོད་པ་ན་སྐུ་དངོས་ལྷ་ཁང་དུ་གྲགས། དེང་སང་རྒྱ་དཔལ་བདེ་ཆེན་དགོན་པ་ཟེར་བ་འདི་རེད། གཙུག་ལག་ཁང་གི་རྒྱ་ཕིབས་གསེར་མདངས་ཅན་ཞིག་ཡིན། དགོན་པའི་ནང་རྟེན་དུ་བཀའ་འགྱུར་དང་རྒྱ་དཔལ་སྨར་སེང་གི་སྐུ། རིན་པོ་ཆེའི་མཆོད་རྫས་གྲངས་ལས་འདས་པ་ཞིག་བཞུགས། ཀླུ་འབུམ་སོགས་ཀྱིས་མཇལ་སྐོར་བྱས་ཚར་ཏེ་ཁ་ནས་འཇམ་པའི་དབྱངས་ཀྱི་སྔགས་ཨ་ར་པ་ཙ་ཟློ་བཞིན་སྔར་གྱི་གུང་ཚིགས་ཟ་བའི་གྲྭ་ཤག་ལ་ལྡོག་སྐབས་རྒྱ་ནག་གི་སྐྱ་སེར་གཉིས་ལ་འཕྲད་བྱུང་། སྐྱ་སེར་གཉིས་ལས་མི་སྐྱ་དེ་ནི་ཤན་པ་སྤུ་གྲི་རེད། ཤན་པ་སྤུ་གྲིས་བསམ་བློ་འབུམ་ཐུང་ལ། ཁྱེད་ཚོ་བདེ་མོ་ཡིན་ནམ། ཁྱེད་འདི་དངོས་གནས་ཕ་རབ་རྗེས་ཐོག་དང་ཕོ་རབ་ཚིག་ཐོག་ཏུ་འདུག་པའི་མི་ཞིག་རེད། ཅེས་ཀླུ་འབུམ་ལ་བལྟས་ནས། ང་འཆུག་མེད་ཕྱིན་ཀླུ་འབུམ་ཟེར་བའི་དཔའ་རྒོད་དེ་ཁོ་རང་ཡིན་སྲིད་ཟེར། རྟ་ཤོར་ན་འཛིན་ཐུབ་ཡོད་རུང་ཚིག་ཤོར་ན་འཛིན་ཐུབ་མེད་ཟེར་བས་ཞྭ་ཐོག་ཏུ་ལུས་འདུག། ཅེས་བསམ་བློ་འབུམ་ཐུང་གིས་ཤན་པ་སྤུ་གྲི་ལ་མུ་མཐུད་དུ། ཨ་བྲ་བྱི་ལོང་གཉིས་ཀྱིས་རྔ་མ་མཐོང་། གཡོ་ར་རྫུན་གྱིས་ཕུག་ཐག་ཐུང་ཟེར་བ་ཡིན་པས། ཧ་ཤང་ཐོང་ཧེ་དང་ཀླུ་འབུམ་གཉིས་ལས་སུ་རྒྱལ་ན་ར། མི་ཉེས་མེད་ཐེན་ཆང་ལྟ་བུར་ཐུབ་ཚོད་མི་བྱེད་བཞིན་མཁྱེན་ཟེར། དཔེར་མི་སྲིད། ཀླུ་འབུམ་སྐུ་དངོས་སུ་ཕེབས་ན་ཐེན་ཆང་ལ་ཐུབ་ཚོད་བྱེད་སྲིད་ཞིག་གང་ན་ཡོད། ད་ཐེངས་ཀླུ་འབུམ་དང་ཧ་ཤང་ཐོང་ཧེ་གཉིས་ཀྱིས་དྲག་རྩལ་འགྲན་པ་འདི་དྲག་རྩལ་གྱི་ཡང་རྩེར་སོན་པ་གཉིས་ཀྱིས་དྲག་རྩལ་འགྲན་པ་ཡིན་པས། ས་འཛམ་བུ་གླིང་ལ་མཚོན་ན་འདིའི་ཡན་གྱི་དོན་གལ་ཆེན་ཞིག་གང་ན་ཡོད། ཐོང་ཧེ་ཚང་ར་ངེད་ཅག་གིས་གྲོས་བྱས་ཏེ། རྐང་ལྕོག་ན་རྡོ་ཡོད་དགོས། གཏམ་བཤད་ས་ན་མི་ཡོད་དགོས་ཟེར་བ་ལྟར། ཁྱེད་ཅག་གིས་ཉིན་བདུན་ལ་གནས་མཇལ་དང་ངལ་གསོ་གྱིས་དང་། ངེད་ཅག་གིས་ཉིན་བདུན་གྱི་ནང་ལ་རྒྱ་ནག་གི་མིང་གྲགས་ལྡན་པའི་དྲག་རྩལ་མཁན་པོ་དག་རི་བོ་རྩེ་ལྔར་བདེན་དཔང་དུ་གདན་འདྲེན་བྱས་ཏེ། ཀླུ་འབུམ་དང་ཧ་ཤང་ཐོང་ཧེ་གཉིས་ལས་སུ་རྒྱལ་སུ་ཕམ་ས་འཛམ་བུ་གླིང་ལ་ཤེས་སུ་འཇུག་དགོས། ཞེས་ཤན་པ་སྤུ་གྲིས་དེ་ལྟར་གཟབ་གཟབ་ནན་ནན་བྱས་ནས་བཤད་པ་ན། ཀླུ་འབུམ་སོགས་ཀྱིས་འཐད་པའི་ཚུལ་དུ་མགོ་བོ་ནང་བཀུག་བྱས། ཀླུ་འབུམ་སོགས་ལ་རྒྱ་དཔལ་བདེ་ཆེན་དགོན་གྱི་གྲྭ་ཤག་ཏུ་གོ་སྒྲིག་བྱས་ནས་སྡོད་དུ་བཅུག་པ་དང་། བོད་པའི་གྲྭ་བ་གཉིས་ཇ་མར་མངགས་ཤིང་། ཟ་མ་གང་བཤམས་དག་བསྐྱལ་ཡོང་བ་རེད། ཀླུ་འབུམ་སོགས་ཀྱིས་ནམ་རྒྱུན་དགོན་པ་དང་གནས་རི་མཇལ་བཞིན་དུས་འདའ་བར་བྱེད་དོ། དབྱངས་ཅན་ཁྲོ་མོ་ཕ་བུ་གཉིས་ཡུལ་མདོ་སྨད་དུ་སླེབས་པ་དང་། སྨན་པ་འཆི་བདག་ཕ་སྤྲོད་དང་མཉམ་དུ་ཇོ་མོ་དགེ་བཤེས་ཚང་གི་མན་ངག་ཇི་བཞིན་རིན་ཆེན་རི་བོར་ཕེབས་པ་དང་། སེམས་ཅན་ཐམས་ཅད་ལ་དགེ་རྩ་མི་དམན་པ་སྒྲུབ་བཞིན་བསྡད། སྟོད་ཉི་མ་ལྷ་ས་ན་ཡོད་པའི་རྩིས་དཔོན་དགྲ་འདུལ་དབང་ཕྱུག་གིས་རྟ་རྒན་གྱི་དྲིན་ལ་བ་རྒན་དབུས་ལ་སོང་བ་མི་བྱེད་པར། ཁོ་རང་ཉིད་ཁྱུང་ཚུལ་བཤད་པ་དང་། ཁྱད་པར་དུ་རྟེན་འགངས་ཆེན་དེ་སྡེ་པ་གཞུང་ལ་སྤྲད་དེ་གྲུབ་ཐོབ་དྷ་ར་ཏོ་ཛའི་སྒྲུབ་ཚུལ་བཤད་པ་ན། སྡེ་པ་གཞུང་གིས་ཅི་མ་བདེན་སྙམ་སྟེ་རྩིས་དཔོན་དགྲ་འདུལ་དབང་ཕྱུག་ལ་དཔའ་དར་འཐེན་ཞིང་། ལྷ་སའི་ཁྲོམ་དུ་རྟ་བསྐྱོན་ཏེ་སྐོར་བ་ལན་གསུམ་རྒྱག་ཏུ་བཅུག་པ་ན། རྩིས་དཔོན་དགྲ་འདུལ་དབང་ཕྱུག་གི་སྙན་གྲགས་ནི་སེར་མ་རླུང་དང་འདྲ་བར་ས་ཁྱབ་རྡོ་ཁྱབ་ཏུ་གྱུར། དེ་ནས་ཅང་མ་འགོར་བར་ཁོ་རང་སྡེ་པ་གཞུང་གི་བཀའ་བློན་ལ་བསྐོས་ན་ཡང་། ཁོའི་སེམས་ལ་ཀླུ་འབུམ་ཟེར་བ་འདི་ཧ་ཤང་ཐོང་ཧེའི་ལག་ཉེས་ལ་བཏང་སྟེ་ཕྱི་རུང་ཞིག་མེད་ན་ཅི་མ་རུང་སྙམ་བཞིན་འདུག། ཉི་མ་བདུན་ནི་ཁ་ཁད་ཀྱིས་འདས་སོང་། ཧོར་རྩིས་ཀྱི་དུས་ཆེན་གསུམ་འཛོམས་ཀྱི་ཕྱི་ཉིན་ཏེ། ཟླ་བཞི་བའི་ཚེས་16་གི་སྔ་དྲོ། ཀླུ་འབུམ་ལ་མངོན་པར་གསལ་བའི་ལྷ་ཁང་གི་མདུན་རོལ་གྱི་ཐང་ཆེན་ལ་ཧ་ཤང་ཐོང་ཧེ་དང་དྲག་རྩལ་འགྲན་དུ་ཤོག་ཅེས་བརྡ་བརྒྱབ་བྱུང་། ཀླུ་འབུམ་སོགས་ཐང་ཆེན་དེར་སོང་བ་དང་། ཐང་ཆེན་དེའི་གཡས་གྲལ་གྱི་གྲལ་མགོ་ན་རྒྱ་ནག་ཏོ་བཞིན་གྱི་བླ་མ་ཆིན་ཤི་དང་། རྒྱ་ནག་གི་རི་བོ་རྩེ་ལྔའི་བླ་མ་ཆང་ལང་ཀོ་ཤི་སོགས་བཞུགས་འདུག། གཡོན་གྲལ་གྱི་གྲལ་མགོ་ན་རྒྱ་ནག་གི་དྲག་རྩལ་མཁན་པོ་20་ལྷག་བསྡད་ཡོད་པ་དང་། དེའི་ནང་ན་སྐྱ་སེར་གྱི་ཕོ་མོ་རྒན་གཞོན་སོགས་ཞི་དྲག་གི་རྣམ་འགྱུར་མི་འདྲ་བ་བཟུང་ཡོད་པ་འདུས་འདུག། དེ་དག་གི་འཁོར་བརྒྱ་ཕྲག་གཅིག་ཐག་ཚད་ལྔ་ཡི་ས་ན་གྲལ་བྱས་ཏེ། གྲལ་མགོ་དང་གཡས་གྲལ་གཡོན་གྲལ་ལ་བལྟས་འདུག། ཀླུ་འབུམ་སོགས་གཡས་གྲལ་གྱི་གྲལ་བར་ལ་བསྡད་དུ་བཅུག་པ་དང་། གྲལ་སྔ་རུ་ཡང་རྒྱ་ནག་གི་དྲག་རྩལ་མཁན་པོ་སྐོར་ཞིག་བསྡད། ནང་འཁོར་གྲྭ་བ་བཅུ་གཉིས་ཀྱིས་ཁོ་ཚོར་ཇ་ཆང་ཟས་གསུམ་འདྲེན་གྱིན་འདུག། ཐེན་ཆང་ལ་ངོ་ཤེས་ཡོད་ན་ཡང་། ངོ་ཤེས་དེ་དག་གིས་ཁོ་ལ་ཁ་གྲག་མི་ཕོད་པར་རང་རང་གི་ས་རུ་ཁ་རོག་གེར་བསྡད། ཐེན་ཆང་གིས་གནས་ཚུལ་དེ་མཐོང་རྗེས་རང་གིས་ཀྱང་ངོ་མ་ཤེས་ཀི་བྱས་ནས་འདུག་དགོས་བྱུང་། ཧ་ཤང་ཐོང་ཧེས་ལུས་ལ་གསང་བ་དགུ་བརྩེགས་ཀྱི་གྲྭ་ལྭ་དེ་དང་། ངོ་ལ་ངོ་དཀར་བོ་ལེ་མ་ཞིག་གོན་ཏེ་འགྲན་ཚོགས་ལ་ཞུགས་སུ་འགྲོ་གྲབས་ཡོད་སྐབས། མི་དགེ་སྤྱན་གཅིག་སོགས་ཐུགས་སྲས་ཡང་སྲས་དག་གྲྭ་ཤག་ཏུ་ཡོང་སྟེ་པུས་མོའི་ལྷ་ང་ས་ལ་བཙུགས་ནས། བླ་མ་ཁྱེད་རང་ཀླུ་འབུམ་དང་དྲག་རྩལ་འགྲན་སྐབས་ཐུགས་བསམ་ནན་མོ་གཏོང་དགོས། ཀླུ་འབུམ་གྱི་དྲག་རྩལ་ཆེ་ལ་མི་དོ་ན་ཡང་། དེའི་ལག་གི་རལ་གྲི་ལ་བདུད་ཀྱི་ཁ་ལོ་བསྒྱུར་བ་ཇི་བཞིན་གང་ལ་བཏབ་ན་དུམ་སེ་གཅོད་པ་དང་། ཁྱེད་ཀྱིས་ཁོ་ལ་དྲག་རྩལ་འགྲན་པ་དེ་མཚམས་བཞག་ན་ལེགས་ཅེས་ཞུ་བ་བྱས། ངས་ཨ་སྔ་དང་ཁྱེད་ཅག་ལ་རྒྱ་སྔ་བསྩལ་ཏེ། ཀླུ་འབུམ་ལ་གངས་ཀྱི་ཡུལ་ན་གངས་དང་མི་ཡི་ཡུལ་ན་མི་ཡོད་པ་དེ་ཤེས་སུ་འཇུག་དགོས། འཇིག་རྟེན་ཁ་དཔེ་ལ་ཤ་ལ་བརྒྱབ་ན་རུས་པ་གནོད་ཟེར་བས། ཀླུ་འབུམ་གྱིས་ཁྱེད་ཅག་གི་སྤུན་ཨ་སྔ་དང་ཧ་ལ་ཧང་གོ་བསད་ན་ཁྱེད་ཅག་ལ་ཞེ་སྡང་མི་ལངས་དམ། ཁྱེད་ཅག་ནི་ཤ་གསེང་ན་རུས་པ་མེད་པའི་སྐྱག་རྫུན་ཏག་ཏག་རེད། ཀླུ་འབུམ་གྱི་ལག་ནས་དབའ་གྲི་བྱས་ནས་ཡོང་བ་ཁྱེད་ཅག་ཁུར་གོ་སྡོད་དང་། སྦ་བ་ཁུར་དུ་འཛུལ་བ་ཇི་བཞིན་རང་སྲོག་ཁེབ་ཏུ་ཆུག་ངས་དེ་རིང་ཀླུ་འབུམ་གྱི་མགོ་བྲེགས་ཏེ་ཨ་སྔ་ར་ཧ་ལ་ཧང་གོའི་ཆོམ་མདུན་ལ་མི་བྱིན་ན་དཀོན་མཆོག་གསུམ། ཞེས་ཧ་ཤང་ཐོང་ཧྥེས་ང་རྒྱལ་དང་བཅས་དེ་སྐད་བཤད་སྐབས། མི་དགེ་སྤྱན་གཅིག་སོགས་ཀྱིས་ངོ་ཚ་དང་བཅས་རང་རང་གི་ལུས་སྟེང་གི་རྨ་ཁ་བསྐྱོར་ཏེ་བསྡད། ཧ་ཤང་ཐོང་ཧྥེ་ནི་གྲྭ་གཞོན་དྲུག་གིས་བསྐོར་ཏེ་འགྲན་ཚོགས་སུ་སོང་ངོ་། ནམ་མཁའ་ན་གཡའ་དག་འདུག་བསིལ་ཧང་ཧང་བྱེད་པའི་རླུང་བུ་ཞིག་ལྡང་བ་ན་མི་ལ་སྐྱིད་སྣང་སྨྲ་མི་ཤེས་པ་ཞིག་སྟེར་བ་རེད། ཉི་མ་ནི་དམར་སྒོར་རེ་ཇེ་མཐོ་ནས་ཇེ་མཐོར་ཕོག་པ་དང་ཧ་ཤང་ཐོང་ཧྥེ་ད་དུང་ཡོང་རྒྱུ་མ་བྱུང་། ཤན་པ་སྤུ་གྲི་ཡར་ལངས་ཏེ་འགྲན་ཚོགས་སུ་ཡོང་བའི་མགྲོན་པོ་རྣམས་བསུ་བཞིན་འདུག་མགོ་ན་ཐོར་ཅོག་དཀར་བོ་ཡོད་ཅིང་ཁ་ན་སྨ་ར་སུམ་ཤུ་ཡོད་པའི་རྒྱ་ནག་དོ་གཞོན་ཞིག་གིས་སྐྱིལ་ཀྲུང་འཁོར་འཁོར་ར་ཞིག་བྱས་ཏེ་གཡོན་གྲལ་གྱི་གྲལ་མགོ་རུ་བསྡད་པ་དང་། གཡས་ལག་གི་ལག་མཐིལ་ཁ་ཡར་བསྐོར་ཏེ་གཡོན་ལག་གི་ལག་མཐིལ་སྟེང་ལ་བཞག་ཅིང་དབུགས་ཁོག་ལ་བསྡུས་ཏེ་ཏིང་ངེ་འཛིན་ལ་བསྡད་འདུག་ཚོགས་ར་རུ་ཤབ་ཤུབ་ཙམ་ལས་ཅི་ཡང་ཐོས་རྒྱུ་མི་འདུག་སྐབས་དེར་ཐམས་ཅད་ཡར་ལངས་པ་དང་ཧ་ཤང་ཐོང་ཧྥེ་སླེབས་བྱུང་། ཧ་ཤང་ཐོང་ཧྥེ་གཡོན་གྲལ་གྱི་གྲལ་མགོ་རུ་བསྡད་པ་དང་དེར་ཡོད་ཐམས་ཅད་གྲག་འགུལ་མེད་པར་གྱུར། ཤན་པ་སྤུ་གྲིས་གློ་ལུ་ཙམ་བྱས་ཏེ་མགྲིན་པ་བསལ་རྗེས། འདིར་བཞུགས་རྣམ་པ་ལགས། དེ་རིང་འུ་ཅག་ཐམས་ཅད་ཀྱིས་རྒྱ་བོད་གཉིས་ཀའི་སྙན་གྲགས་འབྲུག་སྟོང་ལྡིར་ལྡིར་བྱེད་པའི་ཀླུ་འབུམ་ལ་མཇལ་ཐུབ་པ་ནི་འུ་ཅག་གི་སྐྱེ་བ་སྔོན་མར་བསགས་པའི་བསོད་ནམས་རེད་ཅེས་ཀླུ་འབུམ་གཏད་དེ་དགུང་ལ་བཞག་པ་ན། རྒྱ་ནག་གི་དྲག་རྩལ་མཁན་པོ་རྣམས་ཀྱིས་ཀླུ་འབུམ་ལ་ལྟ་ཞིང་ཕན་ཚུན་རྣ་ལམ་དུ་ཤབ་ཤུབ་བྱེད་བཞིན་འདུག་དེ་རིང་ཀླུ་འབུམ་དང་ཧ་ཤང་ཐོང་ཧྥེ་གཉིས་ཀྱིས་ས་འཛམ་བུ་གླིང་ལ་གྲགས་པའི་དྲག་རྩལ་ཞིག་འགྲན་རྒྱུ་རེད། དྲག་རྩལ་འགྲན་ན་རྒྱལ་ཕམ་ཞིག་ཡོད་དགོས། རྒྱལ་ཕམ་གྱི་དབྱེ་བ་འབྱེད་པར་རྒྱ་ནག་གི་དྲག་རྩལ་མཁན་པོ་མང་བོ་དཔང་མར་གདན་འདྲེན་བྱས་ཡོད། དྲག་རྩལ་མཁན་པོ་དེ་དག་ནི་ཝུའུ་ཏང་གི་དྲག་རྩལ་མཁན་པོ་ཆིན་ཤིས་ཏོ་ཀྲང་དང་། དཔའ་ཧྲེང་གི་དྲག་རྩལ་མཁན་པོ་ཀྲང་ཆིན་དབྱང་། ཧན་ཧྲེང་གི་དྲག་རྩལ་མཁན་པོ་ཀོ་ཅིན། སུང་ཧྲེང་གི་དྲག་རྩལ་མཁན་པོ་ཙོ་ཁྲིན། ཨུ་མེ་ཤང་གི་དྲག་རྩལ་མཁན་པོ་ཨ་ནེ་དབུ་མ། ཐེ་ཧྲིན་གྱི་དྲག་རྩལ་མཁན་པོ་ཧུང་ཧྥེ་སོགས་ཡིན། དཔང་མིའི་འགོ་གཙོ་ནི་ཆང་ལང་ཀོ་ཤི་དང་ཆིན་ཤིས་ཏོ་ཀྲང་ཡིན། ཚང་མ་དེར་ཨེ་འཐད་ཅེས་ཤན་པ་སྤུ་གྲིས་དེ་ལྟར་དྲིས་བྱུང་། ཤན་པ་སྤུ་གྲིས་སྐད་མགོ་མ་ཡི་གོང་ལ། གྲལ་མགོ་ན་བཞུགས་པའི་ཆིན་ཤིས་ཏོ་ཀྲང་གིས་སྐྱིལ་ཀྲུང་མ་བཤིག་པར་བར་སྣང་ལ་འཕགས་པ་དང་། གཡོ་འཛུལ་སྤུ་ཙམ་ཡང་མེད་པར་གཡོན་གྲལ་གྱི་ཧ་ཤང་ཐོང་ཧྥེའི་ཞོལ་དུ་བསྡད་རྗེས། ཧ་ཤང་ཐོང་ཧྥེ་ནི་འུ་ཅག་རྒྱ་ནག་དྲག་རྩལ་གྱི་ཏོག་ལྟ་བུ་ཡིན་པས། ཧ་ཤང་ཐོང་ཧྥེ་ལ་དྲག་རྩལ་འགྲན་ན་ཐོག་མར་ངའི་ལག་ནས་ཐར་དགོས། དཔང་མིའི་འགོ་གཙོར་ཆང་ལང་ཀོ་ཤི་གཅིག་པུས་བྱས་ན་ཆོག་པས། ངས་ཀྱང་ཧ་ཤང་ཐོང་ཧྥེ་ཇི་བཞིན་ཀླུ་འབུམ་ལ་རྒྱ་ནག་དྲག་རྩལ་གྱི་ལྟད་མོ་ཞིག་སྟོན་དགོས་ཟེར་བ་དང་མིག་ཤ་མར་ཕབ་ནས་བསྡད་འདུག་ཧ་ཤང་ཐོང་ཧྥེས་ཆིན་ཤིས་ཏོ་ཀྲང་ལ་ལྟ་ཙམ་བྱས་ནས་ཁ་གཅིག་ཀྱང་མི་གྲག་པར་ཆིན་ཤིས་ཏོ་ཀྲང་གི་ཕྲག་མགོར་ལག་རྡེབ་འགའ་བྱས། ལོ་30་ཡས་མས་ཀྱི་སུན་ཧྲིན་གྱི་དྲག་རྩལ་མཁན་པོ་ཙོ་ཁྲིན་གྱིས་ཀྱང་། དགྲ་ཐབ་ཁུང་ནང་ནས་བྱུང་ན་མགོ་ལག་པས་སྐྱོར་ཏེ་སྡོད་སྲོལ་ཞིག་གང་ན་ཡོད། ཀླུ་འབུམ་གྱིས་ཆིན་ཤིས་ཏོ་ཀྲང་ལ་དྲག་རྩལ་འགྲན་ན་ཐོག་མར་ངའི་ལག་ནས་ཐར་དགོས་ཞེས་པ་ན། ཤན་པ་སྤུ་གྲིས་ཙོ་ཁྲིན་ལ་བལྟས་ཏེ་ངོ་ལ་འཛུམ་ཞིག་ལངས་ཤིང་མགོ་བོ་ནང་གུག་ཅིག་བྱས། དེ་ནས་ཤན་པ་སྤུ་གྲིས་དེར་ཡོད་ཐམས་ཅད་ལ་ལྟ་སྐོར་ལན་འགའ་བྱས་ཀྱང་དཔའ་གཏམ་བཤད་མཁན་གཅིག་ཀྱང་མ་བྱུང་། ཐེན་ཆང་གིས་དེ་སྐད་ཐོས་པ་དང་ཀླུ་འབུམ་གཅིག་པུར་ཁྱོད་ཅག་མི་གསུམ་གྱིས་དྲག་རྩལ་འགྲན་ན་རྒྱུ་འབྲས་ལ་མི་རན་པར་མ་ཟད་ས་འཛམ་བུ་གླིང་གི་གོ་ན་ཆ་རྒྱུ་རེད་ཅེས་བཤད། ཤན་པ་སྤུ་གྲིའི་ངོ་ལ་འཛུམ་མེ་ཏོག་འདྲ་བ་ཞིག་མངོན་ཏེ། ཐེན་ཆང་ལགས། སེམས་ཅན་གྱི་ཁ་སངས་རྒྱས་ཀྱིས་མི་གཅོད་ཟེར་བ་ཅི་མ་བདེན། ངས་བལྟས་ན་ཁྱེད་ཅག་གི་གྲས་ནས་མི་གསུམ་དང་རྒྱ་ནག་གི་གྲས་ནས་མི་གསུམ་བུད་དེ་སྔ་ཕྱི་བྱས་ནས་དྲག་རྩལ་འགྲན་ན་ཅི་འདྲ་རེད། རྒྱལ་ཕམ་གཙོ་བོ་ནི་ཀླུ་འབུམ་དང་ཧ་ཤང་ཐོང་ཧྥེ་བར་གྱི་རྒྱལ་ཕམ་དེ་ཡིན་པས། ཞེས་ཐེན་ཆང་གིས་དེ་ལྟར་དྲིས་བྱུང་། ཀླུ་འབུམ་གྱིས་སྐད་མགོ་དམའ་མོས་ཐེན་ཆང་ལ། སྟག་ལ་སྐྲག་ན་ནགས་ལ་མི་ཡོང་ཟེར་བས་ཁོ་ཚོ་བཤད་པ་དེ་ཁས་ལོངས་ཞེས་བཤད། ཐེན་ཆང་སོགས་ཡ་མཚར་ཏེ་ཀླུ་འབུམ་གྱི་ངོ་ལ་ཕུར་ཚུགས་སུ་ལྟ་ཞིང་། དེ་ནི་རྣ་མི་འགྲོ་བའི་སྐད་ཆ་ཞིག་རེད་ཟེར་བ་དང་འདྲ། ཐེན་ཆང་གིས་ཀླུ་འབུམ་ལ་ཡིད་གཟུན་ཡོད་པ་མཐོང་རྗེས་ཤན་པ་སྤུ་གྲི་ལ། ཁྱོད་ཀྱིས་ཁ་བཀོད་པ་ལྟར་དྲག་རྩལ་འགྲན་ཆོག་ཅེས་དྲག་རྩལ་འགྲན་ཚུལ་དེ་ཁས་བླངས། ཤན་པ་སྤུ་གྲི་ལ་ཀླད་པའི་སྤྱི་སྟེགས་ནས་དགོད་རྒྱུ་ཞིག་ལངས་ན་ཡང་དགའ་བ་ངོ་ལ་མི་འཇུག་པར། ཡ། ད་ན་སུན་ཧྲིན་གྱི་དྲག་རྩལ་མཁན་པོ་ཙོ་ཁྲིན་འགྲན་རའི་ནང་ལ་བུད་ཅེས་པ་དང་ཀླུ་འབུམ་ལ་བལྟས་ནས། ཁྱེད་ཅག་གི་གྲས་ནས་ཙོ་ཁྲིན་གྱི་གདོང་ལ་སུ་ཞིག་འབུད་རྒྱུ་ཡིན་ཟེར། ཀླུ་འབུམ་གྱིས་དཀའ་ཐུབ་རྩི་བོ་བསྟན་པ་དང་དཀའ་ཐུབ་རྩི་བོས་འགྲན་རའི་ནང་དུ་འགྲོ་སྐབས་ཀླུ་འབུམ་གྱིས་དཀའ་ཐུབ་རྩི་བོའི་ལག་པ་བཙིར་ཙམ་བྱས། ལག་པ་བཙིར་བ་དེས་དཀའ་ཐུབ་རྩི་བོ་ལ་སྙིང་འཕུར་བརྡབས་བྱུང་། དཀའ་ཐུབ་རྩི་བོས་ལག་ལ་གྲི་གུག་ལྟག་ཆད་བཟུང་སྟེ་ང་རྒྱལ་དང་བཅས་འགྲན་རའི་ནང་དུ་བབས། ཙོ་ཁྲིན་ནི་དཀའ་ཐུབ་རྩི་བོའི་ལྟ་སྤྱོད་ལ་འཇིགས་ཡེ་རེ་སོང་ན་ར། དཀའ་ཐུབ་རྩི་བོ་ལྟ་བུའི་ན་གཞོན་ཞིག་ལ་སྐྲག་མི་དགོས་ཞེས་རང་གིས་རང་ལ་སྙིང་འཕུར་བརྡབ་ཅིང་ལག་ལ་མདུང་རིང་བཟུང་སྟེ་མདུང་རྩེས་དཀའ་ཐུབ་རྩི་བོའི་སྣ་མགོར་གཏད་དེ་གླགས་ཤིག་ཨེ་རྙེད་ལ་སྒུག་འདུག་ཞེས་ཀླུ་འབུམ་མི་རྒོད་ཀྱི་བརྩམས་སྒྲུང་ལས་རྒྱ་ནག་རི་བོ་རྩེ་ལྔར་ཧ་ཤང་ཐོང་ཧྥེ་འདུལ་དུ་ཡོང་བའི་ལེའུ་སྟེ་ལེའུ་29པ་རྫོགས་སོ།